བཀྲ་ཤིས་བདེ་ལེགས། ཧའི། ཨོ་བདེ་མོ་ཆོས་སྐྱིད། བཀྲ་ཤིས་བདེ་ལེགས། ངའི་སྐད་ཨེ་ཡག་སྐད་ཨེ་གོ་གི། ངས་མྱི་ཅིག་ཡོང་ནི་སྒུག་བསྡད། སྐད་གསལ་བོ་ཡོད་ན་མེད་ན་བསམ་སོང་། སྐད་གོ་གི་ཡོད་ན་ཁོ་ཅིག་ང་སྙིང་མ་ཅིག་ན་མིན་ན་མཐེབ་ཆེན་འདི་བསྐུར་རོགས་བྱེད་ད། ཨོ་ཡ་གོ་སོང་གོ་སོང་། སྐད་ཡག་པོ་ཡོད་ས་རེད། ཨོ་དེ་གི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ད་རྒྱུན་རིང་པོ་ཟིག་ཡང་ད་ཟླ་བ་གཅིག་གཉིས་ཟིག་གི་གོང་ནས་ཡང་ཐད་གཏོང་གི་ནང་ལ་གཅིག་ཡོང་གི་ཐུག་སོང་། དེ་གི་དེ་རིང་གི་བརྗོད་གཞི་ཆི་ཟིག་ཡིན། ད་དམིགས་བསལ་གི་ང་ལ་བརྗོད་གཞི་ཟེར་རེ་ཅིག་ད་ང་འདི་ཡི་མེད་དེ་གོ་རིམ་སྒྲིག་ནི་ཟིག་ཡོང་གི་མེད། ད་དེ་རིང་ངས་བསམ་སྐད་ཆ་བཤད་བསམ་ས་གི་ཟིག་ག་རྡོག་རྡོག་སྣ་ཁ་གཉིས་གསུམ་ཟིག་གི་སྒང་གཅིག་ཆ་དགོས་བསམ་སོང་། གཅིག་དེ་ད་སྤྱིར་བཏང་གི་ངས་རྩ་བའི་ཆ་ནས་འབྲུག་ཚེ་བརྟན་གི་སྐོར་དུ་མ་བཤད་དགོས་བསམ་ནོ། སྒོ་མང་གྲྭ་ཚང་གི་ཐག་གཅོད་བྱས་ཟིན་པ་རེད། ཨ་ནི་ད་བྱས་ཟིན་པ་ཟིག་ག་ད་ང་ཚོས་ཡང་བསྐྱར་བསམ་འཆར་བཤད་བསྡད་ནི་གི་དོན་དག་མ་གི་བསམ་ད། མི་རེ་ཟུང་ཅིག་གི་ཁྱོན་ནས་འདུག་ག་མི་འཇུག་གོ། དེའི་སྐོར་ཟིག་ག་སོ་སོ་གི་བསམ་ཚུལ་ང་རང་གི་བསམ་རྒྱུ་འདི་བསྡུས་པ་ཟིག་བཤད་ཐུང་ཐུང་ཟིག་བཤད་དགོས་བསམ་སོང་། གཅིག་དེ་གཅིག་གཉིས་དེ་ཨ་ནི་ཁ་རྩང་ད་ཉིན་ཆར་གསལ་བསྒྲགས་བྱས་ཟིན་པ་གི་དབུས་འོས་བསྡུ་ལྷན་ཁང་གི་འོས་ཁྱབ་བསྒྲགས་བྱས་ནོ་དེའི་སྐོར་འདི་ལ་བསམ་ཚུལ་ཐུང་ཐུང་ཟིག་བཤད་དགོས་བསམ་སོང་། དེ་གཅིག་བྱས། ད་གཉིས་འདྲ་བྱས། གསུམ་དེ་ནི་དེ་གི་ད་དེ་རིང་ཞོགས་ཀས་ཡར་ལངས་ཏེ་དྲ་ལམ་ན་གཅིག་མཐོང་བཞིན་པ་དེ་ཆི་ཟིག་འདུག་ལབ་ན་བརྙན་ཁ་ཤས་ཤིག་མཐོང་སོང་། དེ་ནས་ལྡི་ལི་ཆུ་བཞི་སྒང་དྲུག་གི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་དགོས་རེད་ཟེར་ཡ་གི་ཅིག་རྡ་རམ་ས་ལ་ཡར་སླེབས་ཚར་ཡོད་ས་རེད། དེ་གི་ཨོ་བཀའ་དྲིན་ཆེ། ཨོ་འདིའི་སྐོར་ཅིག་བཤད་དགོས་བསམ་སོང་། དེ་དང་འབྲེལ་བ་ད་དེ་འདི་གསུམ་གི་སྒང་སྐད་ཆ་བཤད་དགོས་བསམ་སོང་ཨ། ཨོ་དེ་གི་ང་རང་གི་བསམ་ཚུལ་བཤད་ན་དེ་ཡོང་ཡིན། དེ་གི་དེ་རིང་དུས་ཚོད་སྟོང་པ་འདྲ་ཙི་གེ་ཟིན་འདུག་དེ་གི་དེ་ཡོང་ནི་གཅིག་བཤད་ནི་ཨོ་དེ་ཡིན་ཟེར་རྒྱུ་ཡིན། དང་པོ་དེ་ངས་ག་རེ་བཤད་སྙིང་འདོད་སོང་ཟེར་ན། ད་སྒོ་མང་གྲྭ་ཚང་གི་སྒྲིག་གཞི་དགོན་པ་ཁོ་རང་རང་ཉིད་ལ་དབང་བའི་གི་དགོན་པ་གི་བཅའ་ཁྲིམས་གཞིར་བཟུང་གི་ཐག་གཅོད་བྱེད་བཞིན་པ་དེ་ལ་ད་ཅིག་འདྲ་མི་འདྲ་ཡར་བཏགས་མར་བཏགས་དེ་འདྲའི་བྱས་ནས་དྲ་ཐོག་ལ་སྐད་ཆ་བཤད་མཁན་ཧ་ཅང་མང་པོ། ཨ་ནི་བསམ་ཡུལ་ལས་འདས་ནས་ཅིག་ཆི་ཟིག་གི་ཡ་མཚན་ཡོད་གི་ཟེར་ན། ད་དེ་ནང་ལ་སྐད་ཆ་ཡ་མཚན་པོ་མང་པོ་ཅིག་བྲིས་ཏེ་ཡོང་བསྡད་གི་འདུག་རིགས་གཅིག་གི་སྒོ་མང་གྲྭ་ཚང་ད་རྒྱ་གར་ར་དཔེ་ཆ་སྤྲད་ནས་སྒོ་མང་མཁན་པོ་སྒྲུང་དགོས་རེད་ཟེར་བ་ལ་སོགས་པ། རིགས་གཅིག་གི་ཨ་འབྲུག་ཚེ་བརྟན་ཟེར་བ་དེའི་རྒྱབ་ལོགས་ན་ཆབ་སྲིད་བཙོན་པ་ནང་མི་ཡིན་རབས་ཅིག་ད་འདྲ་མི་འདྲ་ཞིག་བཤད་ནས་ཨ་ནི་ཧང་སང་བ་ཅིག་འདི་འདྲའི་མང་པོ་ཞིག་ལབ་ཡོང་གི་འདུག་འོ་དེའི་སྐོར་ལ་ང་རང་གི་ལྟ་སྟངས་དང་ང་རང་གི་བསམ་ཚུལ་ཅིག་ཞིག་བཤད་དགོས་བསམ་སོང་ར། སོ་སོ་རང་ཉིད་འདྲ་བོ་ཡིན་ན་ད་རེས་སྒོ་མང་གྲྭ་ཚང་གི་ཐག་གཅོད་འདི་ཕྱི་མ་དྲག་ན་སྔ་མ་དྲག་སྔ་དྲག་མ་སོང་བསམ་ཡ་གི་ཚོར་བ་ཡོད་ནི་གཅིག་ཡིན། རྒྱུ་མཚན་ཆི་ཟིག་ཟེར་གི་ཡིན་ཟེར་ན། ཨ་ནི་ད་ལྟ་བར་དུ་སྐབས་16་17་ཡིན་ན་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གི་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་ཆེས་མི་རྙོག་དྲ་ཟིག་བསླངས་སོང་། གྲོས་ཚོགས་ར་བའི་ནང་ནས་སྐད་ཆ་ག་རེ་བཤད་སོང་། ཐ་ན་རྩ་བའི་བླ་མ་ལ་བརྩི་མི་དགོས་ནས། ལྷག་པར་དུ་སོ་སོ་གི་དགོན་པ་གྲྭ་ཚང་ལ་བརྩི་མི་དགོས་ནས། འབངས་མི་སེར་ཚོ་ད་དེང་སང་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་མིག་ནང་ན་ང་ཚོ་མང་ཚོགས་ཟེར་ར་དེ་རྩ་བ་ཉིད་མེད་པ་དེ་ང་ཚོ་མཐོང་ཐུབ་པ་ཞིག་རེད། འདི་འདྲའི་ཅིག་བཤད་དང་དེ་ནི་ད་སོ་ལ་དགོན་པ་གྲྭ་ཚང་གི་ད་ཐེངས་གྲྭ་ཚང་རང་ཉིད་ཀྱི་བཅའ་ཁྲིམས་གཞིར་བཟུང་གི་ཐོག་ནས་ལག་ལེན་ཅིག་བསྟར་བཞག་ནོ་དེ་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་ཞབས་བཞག་ཅིག་བཞག་སོང་བསམ་བསམ་གི་སོ་སོ་གི་རང་ཉིད་ལ་དེ་ཚོར་བ་ཡོད། དེ་འདི་ཨ་འབྲུག་ཚེ་བརྟན་གྱི་སྐོར་དུ་ག་རེ་ཟེར་ན། ང་ཚོ་གཏམ་དཔེ་ཅིག་ཡོད་རེད། ལྷ་ས་ལ། ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན་རུས་རུས་དབུ་ལ་རག་ཡོང་ཟེར་དེ་ད་འདི་ཨ་འབྲུག་ཚེ་བརྟན་ཁོ་རང་ལ་རག་སོང་བསམ་ཡག་གི་ཚོར་བ་དེ་ཡོད། དེ་ཁུར་གི་གསེར་གི་མ་ཁུག་ནོ་དངུལ་ལ་བརྗེ་ཟེར་ཡག་གི་གཏམ་དཔེ་དེ་ཨ་འབྲུག་ཚེ་བརྟན་གྱིས་བཤད་རེད། རྒྱུ་མཚན་ཆི་ཟིག་ན་ད་ལོ་འབྲས་སྤུངས་སྒོ་མང་འདིའི་བླ་སྤྱི་གི་ནང་ལོགས་ལ། ཨ་ནི་ལྷ་ལ་ལུང་བསྟན་བཞིན་དགོན་པ་གྲྭ་ཚང་གཉིས་ཀའི་ངོས་ནས་མར་ཕུད་ཚར་ནས་གི་གཏམ་མ་པ་ཨ་ནི་སོ་སོ་ཡིན་ན་ནོར་སོང་། ད་སྔ་ཕྱི་ལ་འགྱོད་བཤགས་མ་འོངས་པ་དམ་བཅའ་གི་ཁས་ལེན་དམ་བཅའ་བྱས་ནས་དགོན་པ་གྲྭ་ཚང་གཉིས་ཀྱི་སྔུན་ནས་འདི་འདྲའི་ཅིག་བྱས་ཚར་ནས་དེ། དེ་ཁ་ནང་གི་ཁས་བླངས་དམ་བཅའ་ཚར་ནས་ཁ་ནང་གི་ལུང་པ་མ་གཡར་གོང་གི་ཧ་ར་གྲོས་ཚོགས་ར་བའི་ནང་སོགས་སྡིངས་ཆ་དུས་ཆེན་པོ་དེ་བེད་སྤྱོད་བཏང་ནས་ཨ་ནི་ཡང་རྒྱལ་བ་རིན་པོ་ཆེ་ཁོང་རིགས་ལ་ཡ་ར་ཅིག་སྐུ་མདུན་གྱི་མཚན་བཟུང་ནས་མཛུབ་གུ་མ་བཙུགས་ནས་མ་གཏོགས་གོ་ད་དགའ་ལྡན་ཕོ་བྲང་གི་སྒར་གྱི་དེ་ཚོ་འབྱུང་གི་མ་རེད་ཟེར་དུས། ད་རྡོག་རྡོག་སུ་ལ་རེ་སྐུལ་ལབ་ན་དེ་ཚོ་དངོས་གནས་བཤད་ན་ཧ་བཤད་ན་ཟིག་གི་ ནང་གི་རྒྱལ་བ་རིན་པོ་ཆེ་གཙོ་བྱས་ནས་ཡོངས་རྫོགས་ལ་ཁོ་བཤད་དགོས་ར་ད། མགོ་དཀར་རོ་ལོན་ཚར་ནས་ལག་པ་ལ་ལག་རྟེན་བཟུང་ནས་འཇོན་གི་མི་འདུག་ཟེར་ནས་འདི་འདྲའི་གི་གྲོས་ཚོགས་ར་བ་ན་ཟུར་ཟ་ཡོང་ནི་ཟིག་དགོན་པ་གྲྭ་ཚང་གི་བཟོ་ཐབས་ཡོད་མ་རེད་བ། དེ་མོ་བཤད་དེ་འོང་ན་ཁུར་གི། ད་འདི་ངས་ཟེར་རྒྱུ་གསེར་གི་མ་ཁོ་ནི་དེ་རིག་གནས་བརྗེ་རྒྱུ་དེ་ཨ་འབྲུག་ཚེ་བརྟན་གི་ཁུར་གི་ཉོ་རེད། དགོན་པ་གྲྭ་ཚང་གི་ལག་ལེན་བསྟར་ནོ་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཡ་ཡིན། དངོས་གནས་དྲང་ནས་གི་ད་སྔ་མ་དྲ་ན་ཕྱི་དྲ་ཡོད་མ་རེད། ཨ་འབྲུག་ཚེ་བརྟན་འདྲ་བོ་ཆགས་བཞག་ན། ལྷག་པར་དུ་ཉི་མ་འདི་ཚོའི་རིང་ལ་ངས་ག་རེ་དྲན་སོང་ལབ་ན། ད་དགེ་ལུགས་ཀྱི་རི་བོ་དགེ་ལུགས་པ་གི་སྤྱི་འཐུས་གཉིས་ཀ་གི་གྲོས་ཚོགས་ར་བའི་སྡིངས་ཆ་འདི་བེད་སྤྱོད་བཏང་ནས་སྐྱབས་མགོན་རིན་པོ་ཆེ་ལ་སོགས་པ་གནས་ཆུང་ཆོས་སྐྱོང་ལ་སོགས་པ་ལ་རྩ་མེད་འདི་འདྲ་ཞིག་ཡོད་ན། དགོན་པ་གི་གྲྭ་ཚང་གི་སྒྲིག་ཏུ་མ་བརྩིས་ན་དགོན་པ་གི་ཁྲིམས་ཉེས་ཆད་ཆེ་མོ་ཟིག་འཁུར་དགོས་པ་ཡོད་དུ། ད་ངས་ཁྱེད་རྣམ་པ་ལ་ཞལ་འདེབས་ཟིག་ག་མ་ནས་ལོང་དགོས་གི་མ་རེད། ད་ང་ཚོ་ཆང་ས་གི་ཤེས་གི་རེད། དེ་ཡིན་དུས་ད་འབྲས་སྤུངས་གི་མཁས་མང་བློ་གསར་གླིང་བློ་གསར་གྲྭ་ཚང་གི་ད་ག་རེ་ད་བསམ་ད་ནི་གོ་རྒྱུ་ཚོར་རྒྱུ་ཟིག་མི་འདུག་ད་ཡ་མཚན་པོ་ཅིག་ཆི་ཟིག་ཡོད་རེད་ཟེར་ན། དགོན་པ་རང་ཉིད་ཀྱི་ཁྲིམས་བཞག་ནི་རང་གི་གྲྭ་པས་མ་བརྩིས་ན་དགོན་པ་གི་དབུ་ཆོས་རྣམ་གསུམ་ཡིན་ན་ཁ་ཙམ་ཡིན་འདུག་ཡ། ན་གཏམ་དཔེ་ཟིག་བ། མར་མེ་རླུང་གིས་བསད་ན་འཇམ་མེར་མེར། ཞལ་ཟས་ཁྱིས་བསད་ན་འཇམ་མག་མག་ཟེར་ཏེ་ད་བློ་གསར་གླིང་གི་ཅིག་གི་ད་བ། འདི་གོ་ཡ་ཚོར་ཡ་ཟིག་མི་འདུག་དངོས་གནས་བཤད་ན་ཨ་འབྲུག་བཞེར་སོང་ཨ་འབྲུག་ཚེ་བརྟན་བཞེར་སོང་ཀོ་ཕན་བདེ་ཁོང་གཉིས་ཀ་ལ་སྐྱོན་ལ་ཡོང་གཞི་ཡོད་མ་རེད། གཅིག་པ་གཅིག་རྐྱང་ཡིན་རེད། ཨ་ནི་ལྷག་པར་དུ་འབྲས་སྤུངས་སྒོ་མང་གྲྭ་ཚང་གི་ད་ཐེངས་གི་ཐག་གཅོད་བྱེད་རྒྱུ་འདི་སྤྱིར་སངས་རྒྱས་ཀྱི་བསྟན་པ་ནང་སྒོས་རི་བོ་དགེ་ལུགས་པ་དེའི་ནང་སྒོས་གི་བླ་མ་གྲྭ་ཚང་ཁོ་རང་གི་མཚན་ཉིད་སྲུང་སྐྱོབ་བྱེད་ནོ་དེ་དགོན་པ་རང་ཉིད་ཀྱི་དབུ་ཆོས་རྣམ་གསུམ་གཙོ་བོའི་བ་གོ། དགེ་འདུན་འདུས་མི་ཡོངས་ལ་ཁོ་རང་ཚོ་གི་རང་ཉིད་ཀྱི་ཐོབ་ཐང་དེ་རང་ཉིད་ལ་ཐོབ་ཐག་གཅོད་བྱེད་པའི་དབང་ཆ་དེ་ཡོད་པ་ཡིན་དུས་དེ་ལ་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད་ཟེར་དེ་གཅིག་ཡིན། རིགས་གཅིག་གི་ག་རེ་བཤད་གི་འདུག་ལབ་ན། ད་ལྟ་ཁ་སང་སྐྱེ་དམན་ཅིག་འདུག་ཕལ་ཆེར་དུ་ཨ་འབྲུག་ཚེ་བརྟན་ཁོ་རང་གི་ཕ་ཡུལ་གཅིག་པ་ཅིག་ཡིན་ན་མིན་ན་མི་ཤེས། སྐྱེ་དམན་ཅིག་གི་ཅིག་ཨ་འབྲུག་ཚེ་བརྟན་གི་རྒྱབ་ལོགས་ལ་ཨ་ནི་ཆབ་སྲིད་བཙོན་པ་མང་པོ་ཡོད་རབས། ནང་མི་མང་པོ་ཅིག་རྒྱ་མིའི་བཙོན་ཁང་ལ་ཐུག་ཡོད་རེད་ཟེར་ར་དེ། སྒོ་མང་གྲྭ་ཚང་གི་ཨ་འབྲུག་ཚེ་བརྟན་གི་ནང་མི་དང་ཨ་འབྲུག་ཚེ་བརྟན་གི་23་ལ་བརྟེན་ནས་ཁྲིམས་དེ་ལག་ལེན་བྱས་ཡོད་མ་རེད། སྒོ་མང་གྲྭ་ཚང་གི་བཅའ་ཁྲིམས་ལག་ལེན་བྱེད་དགོས་པ་དེ་ཨ་འབྲུག་ཚེ་བརྟན་ནི་དགོན་པ་གྲྭ་ཚང་གི་སྐྱིད་སྡུག་ནང་ཡོད་ནི་ཟིག་གི་དགོན་པ་གྲྭ་ཚང་གི་སྒྲིག་གཞི་དང་འགལ་ནས་ཁོ་རང་གི་དགོན་པ་གྲྭ་ཚང་ལ་མཐོང་ཆུང་ཁྱད་གསོད་བྱས་ནས། སོ་སོ་བྱེད་རྒྱུ་གི་རྒྱུ་འབྲས་དེ་སོ་སོ་ལ་སྨིན་བཞག་རྒྱུ་རེད་མ་གཏོགས་ཁོ་དེ་ལས་ཧ་ར་བུ་སྡུག་རྒན་ནས་ཨ་འབྲུག་ཚེ་བརྟན་གི་ཕ་ཡུལ་གཅིག་པ་ཟེར་ཡ་འདྲ་བོ། ཨ་འབྲུག་ཚེ་བརྟན་གི་23་ཟེར་ཡ་འདྲ་བོ་དང་ཨ་འབྲུག་ཚེ་བརྟན་གི་ནང་མི་ཟེར་རྒྱུ་དེ་དེ་སག་གཅིག་ལ་དགོན་པ་གྲྭ་ཚང་གི་ཉེས་པ་བཏང་ཡོད་མ་རེད། ད་ཉེས་པ་བཏང་ཤེས་ཡ་ཡོད་མ་རེད། གཅིག་དེ་ཡིན། གཉིས་དེ་ཆི་ཟིག་རེད་ཟེར་ན། ཁོ་ཨ་འབྲུག་ཚེ་བརྟན་ཟེར་རེད། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་གི་ངོ་ཤེས་ཡ་དེ་ཆི་ཟིག་ཟེར་ན་རོང་རྒྱས་ཨ་གྲགས་གི་རེད། རོང་རྒྱས་ཨ་གྲགས་གི་བྱས་རྗེས་བཞག་ནོ་དེའི་བཀའ་དྲིན་ལ་བརྟེན་ནས་ཁོ་གསར་འགྱུར་བརྒྱུད་ལམ་མ་བཞག་ནས་མི་མང་གི་དེའི་ཁོ་ཨ་ཞང་གི་བྱས་རྗེས་ལ་བརྟེན་ནས་མི་མང་གི་ད་ལྟ་བར་དུ་བརྩིས་ཡོང་རེད། ད་ཡིན་ན་བརྩི་ས་ནས་འདུག་མ་ཤེས་ནས་མཐའ་མར་ངོ་མ་ད་གནས་ཚང་འདི་ལྷག་ཡ་དེ་ཨ་འབྲུག་ཚེ་བརྟན་ཁོ་རང་གི་བཟོ་བཞག་རྒྱུ་རེད་མ་གཏོགས་གི་མྱི་སག་གཅིག་གི་ཨ་འབྲུག་ཚེ་བརྟན་ན་བཟོ་ཡོད་མ་རེད། དེ་ཁ་བདག་པོ་རྒྱབ་མ་ཐུབ་ན་ཨ་ནི་མཐའ་མ་ངོ་མ་ལྷུང་ས་གསུམ་དེ་འདི་ལྷུང་ཡ་དེ་ཨ་འབྲུག་ཚེ་བརྟན་ཁོ་རང་རང་ཉིད་ཀྱིས་བཟོ་རྒྱུ་རེད་མ་གཏོགས་སག་གཅིག་གི་ཨ་འབྲུག་ཚེ་བརྟན་གི་མགོ་ལ་འཇིང་པ་ནས་བཟུང་ནས་བཙན་པོ་ཡིན་ནས་ཁ་ནང་བཞག་ནས་སྐད་ཆ་བླུགས་ནས་བཤད་སྐབས་ཅིག་བཞག་རྒྱུ་གཅིག་ཡོད་མ། ཁོ་རང་གི་བྱས་རྗེས་ཀྱི་རྣམ་སྨིན་དེ་ལས་རྒྱུ་འབྲས་ཟེར་ར་དེ་དེ་སྨིན་སོང་ནི་རེད། དག་གཅིག་དེ་རེད། གཉིས་དེ་ནས་ཨ་འབྲུག་ཚེ་བརྟན་གི་ད་ཅིག་ཨ་འབྲུག་ཚེ་བརྟན་མ་ར་དགོན་པ་གྲྭ་ཚང་གི་ཧ་ཞིག་དེ་ཅིག་དགོན་པ་གྲྭ་ཚང་གི་གྲོས་ཚོགས་གི་ནང་ན་སྐད་ཆ་བཤད་པ་དེ་ཅིག་ཁྲིམས་འགལ་བྱས་སོང་ཟེར། དགོན་པ་གྲྭ་ཚང་གི་བཅའ་ཁྲིམས་རིན་པོ་ཆེ་ལ་རྩིས་མེད་མ་རེད། དགོན་པ་གྲྭ་ཚང་གི་འབྲས་སྤུངས་སྒོ་མང་གྲྭ་ཚང་གི་དེ་གི་དེ་ཁོ་རང་རང་ཉིད་ཀྱི་དགོན་པ་ཁོ་རང་རང་ཉིད་ཀྱི་བཅའ་ཁྲིམས་གཞིར་བཟུང་བྱས་ནས་ལག་ལེན་བསྟར་ཡོད་རེད་མ་གཏོགས། གྲོས་ཚོགས་ར་བའི་ནང་གི་བཤད་ནོ་གི་གྲོས་ཚོགས་གི་འདི་མ་བརྩིས་ཡ་ན་ཨ་འབྲུག་ཚེ་བརྟན་ཁྲིམས་མ་གཏུག་ཡོད་མ་རེད། གཅིག་ཏུ་གཅིག་རྩ་བ་ཉིད་ནས་བཅའ་ཁྲིམས་དང་འགལ་ཡོད་མ། གྲྭ་ཚང་དང་མཐུན་པའི་ལས་ཀ་ཁོ་རང་ཚོས་བྱས་ཡོད་རེད། དགོན་པ་གྲྭ་ཚང་རང་ཉིད་དང་དབང་ནི་དབང་ཆ་རང་ཉིད་ཀྱིས་བེད་སྤྱོད་བཏང་ནས་དེ་རེད། ད་ནི་ད་ལྟ་ཟིག་ག་ཅིག་སབ་ཡོད་ཡ་མཚན་པོ་ཚོ་ཆི་ཟིག་འོང་གི་རེད་ཟེར་ན། དེང་སང་ང་ཡ་མཚན་པོ་ཅིག་ག་རེ་ཡོད་གི་ལབ་ན། ད་ང་ཚོ་བཙན་བྱོལ་ལ་སླེབས་ནས་ལོ་60་70་ནང་ཚུད་འགྲོ་གི་ནོ། 1959་ནས་མཐའ་ད་ལྟ་བར་དུ་ང་ཚོ་བཙན་བྱོལ་ཆགས་སོང་རེད། བཙན་བྱོལ་ལ་ཕེབས་འོང་དུས་ང་ཚོ་གི་ཆོས་བརྒྱུད་གྲུབ་མཐའ་དབྱེ་བ་མེད་པ་ཐོག་ནས་བླ་མ་ང་ཡིན་ང་དྲག་ཁྱོད་ལས་ང་བཟང་ཟེར་ནས་བླ་མ་མང་པོ་ཟིག་ང་ཚོ་ཕྱི་ལོགས་ཐོན་ཡོད་རེད། ཐོན་ནས་ད་སོ་ལ་ད་རྒྱལ་བ་རིན་པོ་ཆེ་གི་འགན་ཡོད་པ་ནང་བཞིན་བོད་སྤྱི་བ་གི་མིང་འགན་དེ་ཁུར་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་བོད་པ་བོད་ཕྱི་ནང་ཆད་པའི་མགོ་འཁྱོག་འཁྱོག་ཡིན་རྒྱུ་རེད། རྒྱ་ནག་དམར་པོ་གཞུང་ཡིན་ན་ད་ཅིག་བོད་པ་གི་གནད་དོན་ཟེར་ད་ཅིག་ཚོར་བ་རྣོན་པོ་ཟིག་ཆགས་ཡ་དེ་རྒྱལ་བ་རིན་པོ་ཆེ་ཁོང་སྐུ་ཕྲེང་14་པ་ཆེན་པོ་ཁོང་ཉག་གཅིག་གི་བཀའ་དྲིན་ལས་མ་གཏོགས་གི་ང་ཚོ་སུ་གཅིག་གི་འཇོན་བཞག་རྒྱུ་ཡོད་མ་རེད། ཡིན་ན་ལྷག་པར་དུ་བསམ་ཡས་ལ་འདི་ནས་སེམས་སྐྱོ་དགོས་ཟིག་ཅིག་ཡོད་རེད། ག་རེ་ཡོད་རེད་ལབ་ན། དེང་སང་ཁ་ནས་རང་བཙན་ཁར་ཅིག་གི་བོད་ཀྱི་རྩ་དོན་རྩོད་གི་ཡོད་ཟེར་ནི་གཅིག་གི། ད་སོ་སོ་གི་རྩ་བའི་བླ་མ་དང་སོ་སོ་གི་ཞེན་ཁོག་སྐམ་པོ་གཉིས་ཀ་དང་སོ་སོ་གི་ཞེན་ཁོག་དེ་རྩ་ཆེ་ཡོང་གི་འདུག་དེ་མི་ཤེས་ཀྱི་ཡོད་མ་རེད། དེ་ལ་ལྷག་བསམ་ཡོད་དམ་མེད་ཟེར་དེ་དེ་ནས་ཧ་གོ་ཐུབ་གི་རེད། སྤྱིར་བཏང་ང་ཚོ་གི་རང་བཙན་ལྟ་བ་ཟེར་ཡ་དེ་རང་བཙན་རྩོད་ནི་ཚང་མ་ལ་ང་ཚོ་རྩ་བ་ཉིད་ནས་བཤད་གི་ཡོད་མ་རེད། རང་བཙན་དངོས་གནས་དྲང་ནས་ལྷག་བསམ་རྣམ་དག་གི་བོད་སྤྱི་བའི་རྩ་དོན་རྩོད་མཁན་རང་བཙན་རྩོད་མཁན་ཟིག་ན་སུ་གཅིག་གི་དེ་ལ་དགག་པ་ཡོད་མ་རེད། དཔེ་ལ་ཆ་བཞག་ན་ང་ཚོ་གི་བཙན་བྱོལ་གི་སྤྱི་ཚོགས་ནང་གི་ང་ཚོ་བཙན་བྱོལ་ལ་སླེབས་ནས་ད་ལྟ་བར་དུ་རང་བཙན་རྩོད་ཀྱི་ཡིན་ཟེར་ནས་བསྟན་འཛིན་བརྩོན་འགྲུས་འདྲ་བོ་ཡིན་ན་ཉི་མ་གཅིག་གི་དེ་འདྲའི་ཞིག་བྱས་ན་ངས་མཐོང་མ་སོང་། ཡང་ནི་ཁོ་གང་འགྲོ་ན་མི་མང་གི་ཁོ་ལ་མཐོང་འཇོག་གི་ཡོད་རེད། རྒྱུ་མཚན་ཆི་ཟིག་རེད་ན་ཁོ་ཁ་བཤད་དོན་ན་མཐུན་གི་ཡོད་རེད། དེ་མིན་པའི་སྐབས་འཚོལ་རིང་ལུགས་པ་རིགས་གཅིག་གི་རང་བཙན་ཁ་ལ་ཁྱེར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དམའ་འབེབས་ཡིན་ནོ། འདི་ལ་རྒྱབ་སྐྱོར་གྱིས། དེ་ལ་དཔུང་སྒྲིག་གྱིས། ད་ལྟ་དང་རྣམ་པ་ཚང་མ་སྒོ་མང་གྲྭ་ཚང་གི་ངོས་ནས་བཤད་ན། བསམ་ཡས་ལ་འདི་ནས་ཅིག་ག་རེ་ཡོད་མཐོང་སོང་ལབ་ན། སྒོ་མང་གྲྭ་ཚང་གི་འདི་འདྲའི་ཅིག་ལག་ལེན་བསྟར་བཞག་དེ་བོད་རྒྱ་ཆེ་མང་ཚོགས་ཡོངས་རྫོགས་ཀྱི་ངོས་ནས་དགའ་བ་སྒོམ་དགོས་པ་ཅིག་ཆགས་ཡོད་རེད། རྒྱུ་མཚན་ཆི་ཟིག་རེད་ན་ང་ཚོ་ད་ལྟ་གི་གྲུབ་མཐའ་དབྱེ་བ་མེད་པ་གི་དགེ་འདུན་པ་ཡོངས་རྫོགས་ཀྱི་བསམ་བློ་གཅིག་བཏང་ད། ད་ལོ་འདིའི་ནང་ལ་དགེ་འདུན་པ་ཟེར་ན་གྲྭ་བ་གི་ཐོག་ལ་ང་ཚོ་མང་ཚོགས་ཀྱི་ལྟ་སྟངས་ག་འདྲ་ཆགས་སོང་། དགོན་པ་ཚོ་གྲྭ་ཚང་སོ་སོ་གི་མི་མཐོང་ཡ་ཡོད་མ་རེད། ད་འདི་ལོ་འདི་ཚོའི་རིང་ལ་ཁྱེད་ཚོ་ལ་སྨོན་ལམ་དང་ཕྱོགས་བསྡུས་ཀྱི་མང་ཚོགས་ཆོས་མཇལ་ཡོང་ནི་ཆི་མི་ཟེར། ང་ཚོ་ད་འདི་བསྡུར་ན་ག་གམ་ཟིག་འདུག་དེ་ང་ཚོ་མིག་མཐོང་ལག་ཟུང་ར། དེ་འདི་སྒོ་མང་གྲྭ་ཚང་གི་དེའི་སྲུང་སྐྱོབ་ཀྱི་ཆེད་དུ་ད་ཐེངས་ཀྱི་འདི་ལག་ལེན་བསྟར་ན་དེ་དངོས་གནས་དྲང་ནས་རླབས་ཆེན་གྱི་བྱ་བ་ཟིག་བཞག་པ་རེད་བསམ་གི་འདུག་ལྷག་པར་དུ་སྒོ་མང་གྲྭ་ཚང་གི་ད་འདོད་ཡག་ཤོས་ཤིག་ག་རེ་བཞག་ཡོད་གི་ཟེར་ན། མ་འོངས་པ་སྲིད་སྐྱོང་སྤྱི་འཐུས་ནང་ལ་སུ་འདྲ་ཞིག་གྲྭ་བ་སྒོ་མང་གྲྭ་ཚང་གི་སྒྲིག་ཁོངས་ནས་ལངས་པ་ཡིན་ན་སོ་སོ་དགོན་པ་ནས་མར་རྩ་དགོངས་བྱས་ནས་ལངས་ཤོག་ཟེར་དེ་དངོས་གནས་རླབས་ཆེན་གྱི་བྱ་བ་ཆེན་པོ་གཅིག་དེ་རེད་བསམ་གི་ཡོད། རྒྱུ་མཚན་ཚེ་ཐུག་དེ་རེད་ཟེར་ན་དགོན་པ་གྲྭ་ཚང་ཞིག་གི་ནང་གི་བསྡད་དེ་ཨ་ནི། ད་མྱིང་ཆེན་པོ་ཞིག་ཁུར་འོང་ནས་ད་ང་ཚོ་ལོ་འདི་ཚོའི་ནང་ལ་དཀའ་ངལ་ཆེན་པོ་ཅིག་སྤྲད་སོང་། མཐོང་གི་དང་ང་ཚོ། འདི་བཟོ་ནི་ཚང་མ་མང་ཚོགས་མ་རེད། ད་ང་ཚོ་རྐུབ་བཀྱག་ཏུ་སྤྱི་བ་གི་རྐུབ་བཀྱག་སྡིངས་ཆ་དུ་བེད་སྤྱོད་བཏང་ཁྱེར་འོང་ནས་འདི་རྙོག་དྲ་བཟོ་གི་ཡོད་རེད། འདི་དངོས་གནས་དྲང་གནས་ཀྱི་དགོན་པ་གྲྭ་ཚང་སྒོ་མང་གྲྭ་ཚང་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་ད་བོད་མི་རིགས་ད་བོད་སྤྱི་བ་ལ་བསམ་བློ་བཏང་ཤེས་རེད་བསམ་གི་ཡོད། དེ་ནས་ཆོས་བརྒྱུད་གཞན་པ་ཚང་མ་ཡིན་ན་ད་ག་རང་གཅིག་དགོས་གི་སོ་སོ་གི་གྲུབ་མཐའ་ཁོག་གི་སོ་སོ་གི་ཆོས་བརྒྱུད་ཀྱི་མྱིང་དེ་སོ་སོས་བདག་པོ་རྒྱག་དགོས་རེད། དཔེར་སྟངས་ཆ་བཞག་ན་མི་ཚང་གཅིག་ན་སྤུ་གུ་སྤྱོད་པ་ངན་པ་ཅིག་ཡོད་ན་ད་ཁྲིམས་ཡིན་ན་འདྲ་སྤྱི་ཚོགས་གང་ཡིན་ན་དང་པོ་དེ་ཡ་དེ་ཕ་མ་དེ་དགོས་རེད། ཕ་མ་གི་སོ་སོ་བུ་རྒྱུད་བདག་པོ་རྒྱག་དགོས་རེད། བུ་རྒྱུད་ཕ་མ་གི་བུ་རྒྱུད་བདག་པོ་མ་རྒྱག་ན་སུས་དང་པོ་བདག་པོ་རྒྱག་དགོས་རེད། འོ་འདི་དང་འདི་ལྟ་བུ་རེད། རི་བོ་དགེ་ལུགས་པ་ཡིན་ན་ད་སོ་སོ་གི་སྤྱི་འཐུས་ཡིན་སོ་སོ་གི་ཆོས་བརྒྱུད་ཀྱི་སྐུ་ཚབ་ཡིན་ཟེར་ནི་ཟིག་ཡར་བཏང་བཞག་ན་གྲོས་ཚོགས་ར་བ་ནང་ཐོན་དུས། བཤད་སྟངས་དང་སྐད་ཆ་བཤད་སྟངས་དང་། ལྷ་བླ་མ་བླ་མ་ལ་ནི་བརྩི་མི་དགོས། ལྷ་སྲུང་མ་ལ་ནི་བརྩི་མི་དགོས། འབངས་མི་སེར་ལ་ནི་བརྩི་མི་དགོས། ད་གྲོས་ཚོགས་ར་བའི་ནང་ལ་དངོས་གནས་དྲང་གནས་སྨྱོ་ཆུ་སྨྱོ་ཆུ་འཐུང་བཞག་རྒྱུ་འདྲ་བའི་སྐད་ཆ་བཤད་སྟངས་དེ་འདི་བོད་མི་རིགས་ཀྱི་རྩ་དོན་ལ་ཕན་གི་འདུག་དང་གནོད་གི་འདུག་དེ་ང་ཚོ་རྒྱ་མ་རྒྱག་དགོས་རེད་བ། ང་ཚོ་གི་སྒྲིག་འཛུགས་འདི་སྐྱབས་བཅོལ་གྱི་སྒྲིག་འཛུགས་ཟིག་རེད། མིའི་ལུང་པ་ལ་གཞན་ལ་བརྟེན་ནས་ཚུགས་དགོས་ཀྱི་སྒྲིག་འཛུགས་ཅིག་རེད། འདིའི་སྒྲིག་འཛུགས་གནས་མ་གནས་དེ་ད་འདི་ཚོ་ལ་རག་ལས་ཡོད། བོད་མི་མང་གི་འཐབ་རྩོད་ཟེར་ད་རྒྱུན་སྐྱོང་མ་སྐྱོང་ཟེར་དེ་འདི་འདྲའི་གི་སྐད་ཆ་བཤད་སྟངས་རག་ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་ངོ་བོ་དང་འཛམ་བུ་གླིང་སྐྱོ་བོ་འདི་ད་ཁ་ཐག་ཚ་ཡོད་ཁ་ཟིག་ཡོད་ཚ་གི་ག་རེ་ལབ་དགོས་རེད། ནང་ཆོས་བཀའ་དྲིན་རེད། ནང་ཆོས་བཀའ་དྲིན་ཡིན་ན་ནང་ཆོས་དེ་སྲུང་སྐྱོབ་བྱེད་དགོས། ནང་ཆོས་དེ་སྲུང་སྐྱོབ་བྱེད་པ་ལ་ང་ཚོ་མི་མང་སྐྱ་སེར་ཕོ་མོ་མེད་པ་ཚང་མ་ལ་འགན་ཡོད། འགན་ཡོད་པ་ཡིན་ན་ཨ་ནི་ལུས་ལ་སངས་རྒྱས་ཀྱི་ན་བཟའ་ཟིག་གོན། མིང་ལ་ལྷ་རམས་ཅིག་ཁུར། མཁན་པོ་སློབ་དཔོན་འདི་འདྲའི་ཁུར་ནི་གི་གྲོས་ཚོགས་ར་བ་ན་སྐད་ཆ་བཤད་དེ་བཤད་སྟངས་བལྟས་ན་དེ་སངས་རྒྱས་ཀྱི་བསྟན་པ་ལ་སྲུང་སྐྱོབ་འགྲོ་གི་རེད་ད། འགྲོ་གི་མ་རེད། དེ་བསམ་བློ་གཏང་རྒྱུ་རེད། དེ་སེམས་པ་ཐང་ཐང་ཡོད་ནི་ཟིག་ན་རྩ་བ་རྡོ་རྗེ་གདན་འགྲོ། ད་ལྟ་རྣམ་པ་ཚང་མ་གིས་ཤེས་གི་རེད། བསམ་བློ་ཡག་པོ་ཞིག་བཏང་ན་ང་ཚོ་ཚང་མ་རྒྱ་ནག་གི་1959་ནས་བོད་ཡུལ་ར་བོད་མདོ་དབུས་ཁམས་གསུམ་ལ་དབང་སྒྱུར་གི་སྐབས་སུ་ལ་ང་ཚོ་ཆོས་ལུགས་ཀྱི་རྗེས་འཇུག་པ་དགེ་འདུན་པ་ལ་ག་ཚོད་མྱངས་ཡོད་རེད། དེའི་ཐ་ཚོད་ལ་ཡིན་ན་ཡང་ང་ཚོ་ལོ་ལོན་དེ་ཚོ་ཁ་བརྡ་ཡིན་ན་ད་ལྟ་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་བཤད་གྲོས་ཚོགས་ར་བའི་ནང་བཤད་ན་འདྲ་ཟིག་དགེ་འདུན་པ་ཟིག་གི་ཁ་ནང་ནས་དེ་འདྲའི་ཐོན་འདྲ་ཟེར་གྱི་ཚིག་ངས་གོ་མྱོང་མེད། ཁོ་རེ་ཆ་བཞག་ན་དེ་འདྲ་རེད། རྒྱ་ནག་དམར་པོ་གི་ཐོད་པ་ལ་མེ་མདའ་སྤྲད་གི་ཁྱེར་འོང་ནི་ཁྱོད་བླ་མ་དང་རྩ་བའི་བླ་མ་ལ་སྐུར་བ་བཏབ་དགོས་ཟེར་འོང་དུས། སོ་སོ་བླ་མ་ལ་སྐུར་བ་བཏབ་རྒྱུ་ལ་ཤི་ན་དགའ་གི་ཡོད་ཟེར་ནི་གི་ལོ་རྒྱུས་ཡོད་རེད། མྱི་རྒན་པ་ང་ཚོ་དེའི་ནང་མཐོང་ཡོད་མ་རེད་དམ། མྱི་རབས་རྒན་པ་གི་ཁ་ནས་བཤད་གི་འདུག་ཡིན་ན་བསམ་ཡས་ལ་འདི་ནི་ད་སྐོར་ང་ཚོ་ཆོས་བརྒྱུད་ཆེན་མོ་གི་སྐུ་ཚབ་ཡིན་ཟེར་ནས་ང་ཚོ་གི་འཐུས་ཚབ་སངས་རྒྱས་ཀྱི་ན་བཟའ་ལུས་ལ་གོན་ན་དགེ་འདུན་པ་གི་འཐུས་མི་ཡིན་ཟེར་ནས་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གྲོས་ཚོགས་ར་བའི་ནང་ལ་ག་འདྲ་བཤད་གི་འདུག་ལྷག་པར་དུ་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ང་ཚོ་ད་ལྟ་བཀའ་བརྒྱུད་ཀྱི་སྤྱི་འཐུས་ བསྟན་པ་ཡར་འཕེལ་གི་གྲོས་ཚོགས་ར་བའི་ནང་ན་གནས་ཆུང་ཆོས་རྒྱལ་གི་སྐེ་འཇིང་པའི་ཐག་པ་གི་འགག་ནི་ཧག་ཧག་ཟེར། དེ་ཚོ་དངོས་གནས་བཤད་ན་རྒྱ་གུང་ཁྲན་ཏང་ཐོན་དུས། སྔགས་པ་འདི་ཚོ་ཁྱེད་ཚོ་མང་ཚོགས་མགོ་གཡོག་རེད། ཁྱེད་ཚོ་སྔགས་རྒྱབ་རེད། ད་ཁྱེད་ཚོ་ནུས་པ་ཡོད་ན་ད་སྔགས་ད་ཟེར་རེད་ན། ལྕགས་ཚ་བོ་མྱེ་གི་ནང་ལྕགས་མྱེ་གི་ནང་བཞག་མ་རོ་ཁ་ནང་བསྡུས་ནི་ད་གཅིག་པ་གཅིག་རྐྱང་རེད། དེ་ལ་ཡང་ལྕི་ག་རེ་འདུག་ཡང་ལྕི་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོའི་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་བཤད་སྟངས་ད་བསྡུར་བ་ཟིག་ཡིན་ན། གནའ་རྒྱ་ནག་གུང་ཁྲན་ཏང་ཐོག་ནས་རིག་གནས་གསར་བརྗེ་ཆེན་པོའི་སྐབས་ཐོག་ལ་མང་ཚོགས་བཅོས་བསྒྱུར་གྱི་ནང་ལ་མང་ཚོགས་ལ་གཉའ་གནོན་བཏང་རྒྱུ་དང་། ལྷག་པར་དུ་དགེ་འདུན་པ་རྣམས་ལ་ཉེས་པ་གཏོང་སྟངས་ཀྱི་ཁ་གཏོང་སྟངས་བཤད་སྟངས་དེ་ད་ལྟ་གྲོས་ཚོགས་ར་བའི་ནང་ལ་ང་ཚོའི་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་བྱེད་ཀྱི་འདུག་ང་ཚོ་དེ་དུས་སྐྱེས་ཡོད་མ་རེད། ང་ཚོ་ཚོ་གསོན་ཡོད་མ་རེད། ད་ཡིན་ན་ང་ཚོ་ཕ་མེས་ཡང་མེས་ཨ་ཡེ་ཨ་མྱེས་ཚང་མ་བཤད་གི་འདུག་ལྷག་པར་དུ་དེའི་སྐབས་ཐོག་ལ་དགེ་འདུན་པ་དངོས་སུ་སྡུག་པོ་མྱོང་རྒྱུ་དེ་ཚོ་ང་ཚོ་མང་པོ་འགྲུལ་མྱོང་། ང་ཚོ་ཕ་ཡུལ་ནས་དེ་འདྲའི་གི་བླ་མ་དངོས་གནས་དྲང་ནས་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། སོ་སོ་གི་མི་རིགས་དང་ཆོས་ལུགས་འདིའི་ཐོག་ལ་ཚེ་སྲོག་ཡོངས་རྫོགས་བློས་བཏང་ནས་དེ་འདྲའི་མཉམ་དུ་མང་པོ་བཤད་མྱོང་། ཁ་བརྡ་ཡོད་མྱོང་། འདི་ཚོ་གི་དངོས་གནས་དྲང་གནས་ཀྱི་སླེབས་སྟངས་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ། ད་ང་ཚོ་གྲོས་ཚོགས་ར་བའི་ནང་ལ་མྱིང་ལ་ལྷ་རམས་པ། དགེ་བཤེས། སློབ་དཔོན། དེ་གྲོས་ཚོགས་ར་བའི་ནང་། འདི་གྲོས་ཚོགས་འདི་རྩེད་མོ་རྩེ་ཟིག་མ་རེད། ཨ་ལས་རྩེད་གདན་མ་རེད། འདིའི་འདྲའི་གཅིག་གི་སྡིངས་ཆ་སྒང་ང་ཡར་བུད་དེ་ཁྱེར་འོང་ན། ད་བོད་པ་ལ་ཡོད་ན་མེད་ན་ལྷ་སྲུང་མ་ཆོས་སྐྱོང་ན་སྐྱབས་སྡུག་ཐུབ་ན་འདྲ། སྐྱིད་ན་འདྲ། སྡུག་ན་འདྲ། སྐྱིད་སྡུག་གཉིས་ཀ་བཅོལ་ས་དེ་བོད་མི་རིགས་ཟེར་དེ། སྲིད་པ་རྒད་པོ་ཆགས་ཡོང་ནི་གི་ནི་ང་ཚོ་གི་སྐྱིད་སྡུག་སྐྱབས་དང་མགོན་བཅོལ་ས་ད་ལྷ་ཆོས་སྐྱོང་སྲུང་མ་ལ་བཙུགས་ཡོང་རེད། ད་གནས་ཆུང་ཆོས་རྒྱལ་ཆེན་པོ་གི་ཐོག་ལ་ཁ་བཏང་ནོ་ཆོས་བརྒྱུད་ཀྱི་སྤྱི་འཐུས་རེད། ང་ཚོ་ད་ལྟ་བར་དུ་གྲོས་ཚོགས་ར་བའི་ནང་ལ་ང་ཚོ་མི་སྐྱ་ཕོ་མོ་ཟིག་གི་སུས་བཤད་སོང་། དགེ་འདུན་པ་ཟིག་གི་བཤད་རྒྱུ་སུས་བཤད་སོང་། བཤད་མ་སོང་ཨ། འདི་ཡིན་དུས་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་དུས་གྲོས་ཚོགས་ར་བའི་ནང་ན་ཡོད་ན་ང་ཚོ་ལ་ཕན་ཐོགས་འདུག་ད་གནོད་པ་འདུག་ཟེར་བཤད་པ་ཡིན་ན། ང་འདྲ་ཡིན་ན་100%་གནོད་པ་འདུག་མ་གཏོགས་གི་ང་ཚོ་ཆོས་བརྒྱུད་ཆོས་ལུགས་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཕན་ཐོགས་སྐར་མ་གང་མི་འདུག་ཟེར་རྒྱུ་ཡིན་ད། གྲོས་ཚོགས་ར་བའི་ནང་བསྡད་ན་རྒྱུ་མཚན་ཆི་ཟིག་རེད་ཟེར། ཁོང་ཚོའི་བྱེད་སྟངས་ལས་སྟངས་བྱ་སྟངས་འདུག་སྟངས་ལྟ་ད། ཁོང་ཚོ་གྲོས་ཚོགས་ར་བའི་རྐུབ་བཀྱག་གི་སྒང་དུ་སངས་རྒྱས་ཟིག་གི་ཁོང་ཚོ་རྒྱུད་དང་འདུལ་བ་ཟིག་ཏུ་འདུལ་ཁྲིམས་ཟིག་སྲུང་ཡ་ཡོད་པ་དེ་རྩ་བ་ཉིད་ནས་བརྗེད་དོ། ཐ་ན་སྐྱེས་པ་ཕོ་མོ་ཅིག་གི་བསམ་པའི་ཀུན་སློང་ཐ་ན་ངོ་ཚ་ཁྲེལ་གཞུང་ལ་མི་འདུག་མྱི་ལ་གུས་བརྩི་ཡང་དེ་ཚོ་ལ་མི་འདུག་འདི་འདྲའི་ཅིག་གི་རྐུབ་བཀྱག་སྒང་བ་དེ་སྐད་ཆ་བཤད་བསྡད་ན་ང་ཚོ་སྤྱི་བ་ལ་ཕན་གི་རེད་ང་གནོད་གི་རེད། ད་ང་ཚོ་ལོ་བཅུ་ཁ་ཟིག་གི་ནང་ང་ཚོ་མཐོང་སོང་ང་། ང་འདྲ་བོ་ཆ་བཞག་ན་2016་ནས་འགོ་བཙུགས་ནས་2006་ནས་འགོ་བཙུགས་ནས་གྲོས་ཚོགས་ར་བ་དེ་ལྟད་མོ་འདི་ཚོགས་འདུ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ལྟ་ཡིན་འགོ་བཙུགས་ནས་ད་ལྟ་བར་དུ་ཡིན། ད་ལྟ་འདྲ་བོ་ཡིན་ན་ང་ད་ལོ་འདྲ་བོ་ཚོ་ཡིན་ན་གྲོས་ཚོགས་ལྟ་སེམས་ཁམས་འདྲ་བོ་མི་འདུག་མེད་རྒྱུ་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཁོང་ཚོ་ཡར་ལངས་ནས་སྨྱོ་གཏམ་ཟབ་གཏམ་བཤད་དེ་ང་ཚོ་སོ་སོ་རང་ཉིད་ཀྱི་སྔ་མོ་ང་ཚོ་ཡུ་རོབ་འདྲ་བོ་ན་ཞོགས་ཀ་སྔ་མོ་གྲོས་ཚོགས་ཚོགས་དུས་ཆུ་ཚོད་5་དང་ཕྱེད་ཀ་ཆགས་ཀྱི་འདུག་ཞོགས་ཀ་སྔ་མོ་ཆུ་ཚོད་5་དང་ཕྱེད་ཀ་ནས་ཡར་ལངས་ཏེ་དེ་ཉི་མ་གང་ཟག་གི་སེམས་ཁམས་དེ་གང་ཟག་བརླག་འགྲོ་གི་འདུག་སོ་སོ་བརླག་དུས་སོ་སོའི་ལས་ཀ་འགྲོ་དགོས་ནས་དེ་སེམས་པ་མ་སྐྱིད་ནི་གི་སོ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 ་ལ་སྡུག་པོ་བཏང་ཡ་རེད། དེ་རོགས་མ་ལྟ་ནས་སྐྱིད་པ་འདུག་ད་ནི་ཐུ་དེ་དེ་འདྲའི་ཅིག་ག་སྐྱེ་བཞག་པ་རེད། དེ་སྐྱེ་ནི་དེ་སུ་རེད་ཟེར་ན་ང་ཚོ་གྲོས་ཚོགས་ར་བའི་ནང་གི་སངས་རྒྱས་ཀྱི་སྐུ་ཚབ་ཡིན་ཟེར་ནས་ཆོས་བརྒྱུད་ཆེན་མོ་ཚང་མ་གི་སྐུ་གི་སྐུ་ཚབ་གསུང་གི་གསུང་ཚབ་ཡིན་ནི་ཚོ་གི་དེ་རྗེས་རེད། ད་མང་ཚོགས་ང་གཅིག་པོ་མ་རེད། བོད་མི་ཡོད་དོ་ཅོག་ག་དེ་གི་བཟོ་བཞག་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ད་ལྟ་ང་འདྲ་བོ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ད་རྩ་བ་རྡོ་རྗེ་གདན་ནས་མི་དགོས་ཟེར་ནི་ཅང་དེ་ཟེར་ནི་ང་ཟིག་ག་ཁྱོད་ན་འདི་ཟེར་ན་ང་ང་བ་གསུམ་གི་སྔོན་མ་ལག་ཁ་བཅར་འདུག་ཅིག་ཡིན། རྒྱུ་མཚན་དེ། དེ་གི་གལ་སྲིད་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་པ་ཡིན་ན་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་དགོས་ཀྱི་རེད་ཟེར། གཅིག་ག་དགོས་གཅིག་ག་མེད་དེ་ཡོང་ཡོང་ཡ་ཡོད་མ་རེད་བ། བཅའ་ཁྲིམས་རིན་པོ་ཆེ་སྒང་ན་ང་ཚོ། བཅའ་ཁྲིམས་རིན་པོ་ཆེ་སྒང་ན་ང་ཚོ་འདྲ་མཉམ་ཡིན། ཕོ་མོ་ལ་དབྱེ་བ་མེད། སྐྱ་སེར་ལ་དབྱེ་བ་མེད། དབུལ་ཕྱུག་ལ་དབྱེ་བ་མེད། བཅའ་ཁྲིམས་རིན་པོ་ཆེ་སྒང་ན་འདྲ་མཉམ་འདྲ་མཉམ་གང་ན་འདྲ་མཉམ་འདི་ཡོད་མ་རེད། འདྲ་མཉམ་མེད་དེ་འདྲ་མཉམ་མི་སྤྲད་ནི་དེ་སུ་རེད་ཟེར་ན་ང་ཚོ་གྲོས་ཚོགས་ར་བའི་ནང་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་རེད། ན་ནིང་ད་ལོ་ག་དུས་ཡིན་ན་ངས་དྲན་པ་མི་འདུག་དེའི་ལོ་ལ་ཇོ་ནང་གི་ཆེད་དུ་ཇོ་ནང་གི་ཆོས་བརྒྱུད་ཀྱི་ཆེད་དུ་ང་ཚོ་གྲོས་ཚོགས་ར་བའི་ནང་གྲོས་འཆར་ཁུར་འོང་དུས། ང་ཚོ་ཆོས་བརྒྱུད་ཀྱི་སངས་རྒྱས་ཀྱི་བསྟན་པ་གི་སྐུ་ཚབ་གསུང་གི་གསུང་ཚབ་ཡིན་ཟེར་ན་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལག་པ་བཞག་སོང་རེད། ཁ་ལྐུག་སོང་རེད། ལག་པ་བཞག་སོང་རེད་ཁོ་ཚོ། ཁོ་ཚོ་རྒྱབ་ལ་གོན་ནོ་ནི་སངས་རྒྱས་ཀྱི་ན་བཟའ་ཡིན་པ་དེ་དྲན་པ་བརྗེད་སོང་རེད། འདིའི་མྱིང་ང་ད་སངས་རྒྱས་སྤྲུལ་སྐུ་གི་ལུག་པགས་གོན་ཟེར་ཏེ་ད་ལྟ་ང་ཚོ་གྲོས་ཚོགས་ར་བའི་ནང་ན་ཡོད་ནོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་མིང་ཁུར་འདུག་གོ་ནོ། མཁན་པོ་གི་མིང་དགེ་སློང་འདི་དགེ་བཤེས་གི་མིང་སློབ་དཔོན་གི་མིང་ཁུར་ནི་འདི་ཚོ་རེད། བསམ་ཡུལ་ལས་འདས་ན་ད་ལོ་ཡང་ས་དངོས་གནས་དྲང་གནས་གི་ཅིག་བསམ་བློ་བཏང་ན་ལོ། བསམ་ཡུལ་ལ་སེམས་པ་ནང་མི་ཤེས་ཀྱི་ཅིག་ག་རེ་ཡོད་རེད་ལབ་ན། དགེ་ལུགས་པ་འདྲ་བོ་ཆ་བཞག་པ་ཡིན་ན། རང་ཅག་ཡར་སྐྱེས་ཡོད་རེད། དགེ་ལུགས་པ་ལ་དགེ་འདུན་པ་རྫོགས་རེད། ཡིན་ན་ད་ང་ཚོ་གདན་ས་ཁག་གི་གྲྭ་བ་རྣམ་པ་ལ་རྩ་བའི་བླ་མ་ལ་བརྩི་གི་འདུག་ཟེར་ན་འདི་རེད། བརྩི་གི་མི་འདུག་ཟེར་ན་བཤད་མི་དགོས་བཤད་མི་བཞག་གོ་ཟེར་བ་དེ་དེ་ད་ག་རེད། རྒྱལ་བ་རིན་པོ་ཆེ་གི་མདུན་གྱི་དབང་ལུང་ཁྲིད་གསུམ་ཞུས་ཞུས་ནས་མཐའ་མ་སྔ་མ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ནས་སྐུར་པ་བཏབ་ནས་འདི་ཟིག་ག་དཔང་དཔུང་འདེགས་བཞི་འཇོག་ནི་དེ་ཁོང་ཚོ་འཐུས་མི་བསྐོས་ཡོང་དུས་ད་ང་ཚོ་གི་ཚད་གཞི་དེ་ག་ཚོད་ག་སླེབས་ཟེར་ཡོད། ང་ཚོ་མང་ཚོགས་ཀྱི་དགེ་འདུན་པ་ཤི་ན་རྣམ་ཤེས་བཅོལ་ས་དང་གསོན་ན་སྐྱབས་འཇུག་ཞུ་ས་ཡིན་ཟེར་ཡོད་གི་གནས་བབ་དེ་ག་ཚོད་ག་སྐྱེས་ཡོད་རེད། ག་ཚོད་ག་ཐོན་ཡོད་རེད། དེ་གཅིག་དེ་དྲི་བ་ཆེན་པོ་རེད་ད། ང་ཚོ་ཧམ་པ་ཚ་ཐག་ཆོད་རེད་ད། ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་གི་བསྡད་དེ་རྒྱལ་བ་རིན་པོ་ཆེ་གི་ཅི་གསུང་གི་བཀའ་སྒྲུབ་མ་ཐུབ་ན་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཅིག་མི་བྱེད་ཡ་ད། རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་ཙམ་ཅིག་བྱེད་དགོས་དེ་ང་ཚོ་ལ་འགན་ཡོད་རེད། དེ་ང་ཚོ་གི་བྱེད་དགོས་གི་རེད། ང་ཚོ་གལ་སྲིད་སོ་སོ་ཚིག་གཅིག་བཤད་མ་ཐུབ་པ་ཡིན། བཀའ་སྒྲུབ་མ་ཐུབ་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གི་ཁ་བཏང་ནས་ད་སྐུར་བ་འདེབས་ནི་དེ་ཚོ་ལ་རམ་འདེགས་ད་མི་བྱེད་ཐུབ་གི་རེད་ད། ཡིན་ན་ད་ང་ཚོ་བློ་ཕངས་ང་ཐབས་སྐྱོ་བ་ཅིག་ད་ལམ་དྲ་ལམ་ན་ག་འདྲ་ཡོང་གི་འདུག་འདི་མི་རེ་ཟུང་ངས་ངོ་ཤེས་གི་ཡོད། ད་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་ཉག་གཅིག་ལ་བརྟེན་ནས་དེ་རིང་ཁྱོད་འབུ་དེ་མྱི་གི་བཏང་ཡོད་རེད། ད་དྲན་པ་བརྗེད་དེ་ད་ཞེན་ཁོག་སྐམ་པོ་གི། གཅིག་ནི་གདོན་འགྱུར་དུང་འདྲའི་ཁོག་ལ་ཟག་གཉིས་ནི་རྒྱ་སྒོར་དམར་པོ་གི་ལྷུག་གི་ཡོད་ཀྱི་རེད་བསམ་རྒྱུ་གི་ཚོར་བ་ང་ལ་ཡོད། ངས་ཁོང་ཚོ་100%་རྒྱ་མིའི་དཔེ་ཆ་གི་ཉོ་བ་ག་རེ་ཟེར་རྒྱུ་ང་ལ་དཔང་རྟགས་མེད་ད། ཡིན་ན་ཡང་ངས་ག་རེ་100%་ཚིག་ཐག་ཆོད་པོ་སྒོ་ནས་བཤད་ཐུབ་གི་རེད་ལབ་ན། ང་འདི་དྲ་སྒང་དེ་བུད་དེ་སྐད་ཆ་བཤད་ནས་བཟུང་སྟེ་ངས་རྒྱལ་བ་རིན་པོ་ཆེ་ལ་སྐུར་བ་བཏབ་ནི་དང་སྐྱབས་མགོན་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ་དགྲ་སྡང་ནི་འདི་ཚོ་ལ་ངས་ཉི་མ་རྟག་པར་ང་རང་གི་ལྟ་སྟངས་ཀྱི་སྐད་ཆ་དེ་བཤད་དང་དེ་རྒྱ་ནག་དམར་པོ་ང་སྙིང་ནང་གི་ཚེར་མ་འདྲ་བོ་དེ་ངོ་སོ་བདེ་བོ་ང་ཆགས་སོང་། དངོས་གནས་དྲང་གནས་ཆགས་སོང་། ངའི་ནང་མི་ཟེར་གྱི་མེད། ང་སྒེར་ཟེར་གྱི་མེད། ཉི་མ་རེ་རེ་གི་འཚོ་བ་ལ་ང་ལ་གནོན་ཤུགས་སྤྲད་བསྡད་དེ། དེ་ཡིན་དུས་ངས་ག་རེ། ང་ལ་ག་རེ་མཚོན་སོང་ལབ་ན། ག་རེ་གི་ཚོར་བ་སྐྱེས་སོང་ལབ་ན། ཨོ་ངས་ད་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ནི་དེ་འདི་ཚོ་ལ་ངས་འདི་རིགས་ཐེར་འདོན་ནས་སྐད་ཆ་བཤད་དུས། འདི་ཚོ་ལ་རྒྱ་ནག་ལ་ཡང་ཕོག་གི་འདུག་ཨ། འདི་ཚོ་རྒྱབ་ལོགས་ལ་རྒྱ་ནག་འདུག་བསམ་ཡ་དེ། ང་དཀོན་མཆོག་གསུམ་ངའི་སེམས་པ་དང་100%་ང་གདེང་ཚོད་སླེབས་སོང་ཟེར་ནས་ཆོག་ང་སོ་སོ་ཕ་ཡུལ་དྲན་ནི་ཁ་བྲལ་ནི་ལོ་30་ཟིན་འགྲོ། མི་ལོ་30་ཟིན་འགྲོ་བྱེད་ཀྱི་འདུག་འདི་རང་ང་ལོ་17་18་ཟིག་གི་ང་ཕ་ཡུལ་ཁ་བྲལ་རུང་ངས་རྒྱ་ནག་གུང་ཁྲན་ཏང་ལ་ཉི་མ་གཅིག་གི་ཁྲིམས་འགལ་གྱི་བྱ་བ་ཟིག་སྒྲུབ་མ་མྱོང་། ད་མི་ལོ་30་ཟིན་འགྲོ་བྱེད་ཀྱི་ནང་ལ་རྒྱ་ནག་གི་ང་ཉི་མ་རྟག་པར་བཀར་བྱས་ནས་རྒྱ་ནག་གཞུང་གི་བཀར་དགོས་རེད། རྒྱུ་མཚན་ཡོད། རྒྱུ་མཚན་ཆེ་ཤོས་ཅིག་ག་རེ་རེད་ཟེར་ན། ངས་ཧ་གོ་ཐུབ་པ་ཅིག་ག་རེ་ཡོད་རེད་ལབ་ན། ངས་ག་དུས་ཡིན་ན། རྒྱལ་བ་རིན་པོ་ཆེ་ལ་དམའ་འབེབས་བྱས་ནི་དང་དོལ་རྒྱལ་ཚོགས་པ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྐུར་བ་བཏབ་ནི་ཟུར་ཟ་བྱས་ནི་དེ་ཚོ་ངས་འདི་འདྲའི་རེད་ཟེར་མང་ཚོགས་ལ་འགྲེལ་བཤད་རྒྱག་རུང་དེ་རྒྱ་ནག་གི་ཁོ་རང་ཚོ་གི་མངགས་པའི་མྱི་དང་བཙུགས་པའི་ཤིང་གི་ལམ་ལྷོང་འགྲོ་ག་འཇུག་ག་མེད་པ་དེ་དེ་ཧ་གོ་ནས་ང་ཚོ་ལ་སྡང་པོ་བྱེད་དགོས་དེ་རྒྱུ་མཚན་དེ་ཐུག་གོ་གི་བསམ་ངས་བསམ་བློ་གཏོང་འཁོར་གི་ཡོད། ད་ལྟ་ཡིན་ན། ང་དམིགས་བསལ་གྱི་ལོ་ཁ་ཤས་ཟིག་གི་ནང་ན་ལོ་གཉིས་གསུམ་ཟིག་གི་ནང་ལོགས་ལ་དངོས་གནས་དྲང་ནས་ང་རང་ཉིད་ཡིན་ན་ཆོག་ངའི་ནང་མི་ཡིན་ན་ཆོག་ཉི་མ་རེ་རེ་གི་འཚོ་བ་ལ་ང་ལ་གནོན་ཤུགས་ཡོད། རྒྱུ་རྐྱེན་དེ་ལ་བཞག་ནས་ངས་ད་ལྟ་ཡང་ངས་འདི་མུ་མཐུད་དུ་ཁྱེད་ཚོར་དགའ་ན་འདྲ་མ་དགའ་ན་འདྲ་ངས་དེ་བཤད་ཡ་དེ་དེ་མཉམ་ང་མགོ་རིལ་སྐམ་པོ་ཐང་ལྷུང་སོང་ན་མ་རེད། ངས་བཤད་གི་རེད། ཨོ་ཡང་དེ་ཡིན། དེ་ནས་གསུམ་པ་དེ། དང་པོ་དེ་ད་དེ་མོ་ཟིག་བྱས་བཞག་གཉིས་པ་དེ་ངས་ག་རེ་བཤད་སྙིང་བྲོ་སོང་ཟེར་ན། ད་ལོ་འོས་བསྡུ་ཆེན་མོ་ད་འོས་བསྡུ་ཆེན་མོ་ནང་ལོགས་ལ་བོད་པ་གི་དེབ་སྐྱེལ་བྱས་དུས་ཧང་སང་དགའ་དགོས་པ་འདྲ་ཅིག་ཆགས་སོང་། ཡིན་ན་ཆ་ཤས་ལེན་ནི་དེ་དེ་འདྲའི་དེ་འདྲའི་ཅིག་ཆགས་སོང་། སོ་སོ་རང་ཉིད་ཡིན་ན། ལོ་བཞི་ལྔ་གི་ནང་ལ་ཉི་མ་གཉིས་ཀྱི་དུས་ཚོད་དེ་ནི་ཡོད་རེད། འོས་ཤོག་ཉི་མ་གཉིས་ལ་སྔོན་འགྲོ་ཟིག་དང་དངོས་གཞི་ཅིག་དེ་དེ་ཉི་མ་གཉིས་དེ་དངོས་གནས་དྲང་གནས་ཀྱི་རང་ཉིད་ཀྱི་བཤད་པ་ནང་བཞིན་ནས་སོ་སོ་གི་ལེགས་ཉེས་བལྟས་ནས་ཉི་མ་གཉིས་བྱས་ཏེ་བློས་བཏང་བྱས་ནས་ལས་ཀ་ཡོད་ན་ལས་ཀ་ནས་ཕར་གཡུག་ནས། སྔོན་འགྲོ་གི་དངོས་གཞི་ཐམ་པ་ཡིན་ན་སོ་སོ་ལས་ཀ་ནས་དགོངས་པ་བྱས་ནས་ལས་ཀ་གཡུག་ནས་ཡོང་གི་ཡོང་ཡིན། དེ་ཡོང་ནས་སོ་སོ་འོས་བསྡུ་གི་ཆ་ཤས་བླངས། དངོས་གཞི་གི་འོས་ཤོག་འདྲ་བས་ན་སོ་སོ་རང་ཉིད་དུ་ཧྥ་རན་སི་ན་ལས་ཡོད་རེད་དེ། ཡིན་ན་ཧྥ་རན་སི་ས་གནས་ཀྱི་འོས་བླུག་ས་ཐག་རིང་འདི་སུད་སི་གི་ཇི་ནི་ཝ་ལ་སོང་བླུག་ཡིན། དེ་ཉི་མ་དེ་རང་ཡིན་ན་སོ་སོ་གི་ཉི་མ་གཅིག་བླུག་བཏང་མི་ཐུབ་ཡ་མེད་ཙམ་སོ་སོ་གི་དེ་འདྲའི་བྱས་ནས་བླུག་བཏང་ནས་ལས་ཀ་བླུག་བཏང་ཕར་སོང་འོས་ཤོག་བླུག་ཡིན། ངས་ཡུལ་བཤད་དགོས་མ་རེད་ད། ཡིན་ན་ང་ཚོ་ཚང་མ་ལ་འགན་ཡོད་རེད། ད་རུང་གི་འོས་གི་ཆ་ཤས་ལེན་དགོས་ད་ཧ་ཅང་གི་གལ་ཆེན་པོ། ལྷག་པར་དུ་དཔྱ་ཁྲལ་ལག་དེབ་སྦྱིན་དགོས་དེ་ཁྱོད་འགན་ཡོད་རེད། ཁྱོད་བོད་པ་ཅིག་ཡིན་བསམ་པ་ཡིན་ན། ལྟོ་ཇག་རྒྱུ་ལྟ་ད། ཁ་ནས་བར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 ་བཤད་འདུག་ནི་ཅི་ཡང་ཐ་ན་དཔྱ་ཁྲལ་ལག་དེབ་གི་དཔེ་ཆ་ཅིག་སྤྲད་གི་མེད་ནི་མི་ག་ཚོད་ཡོད་རེད་ཁྱོད་རང་། ཨོ་ངས་དེ་ཚོ་ལ་བཤད་གི་ཡོད། དེ་ཡིན། དེ་ནས་ད་ང་གི་སེམས་པ་ནང་ལོགས་ལ་ད་ལོ་གི་འོས་བསྡུ་དེ་ཨ་ཁ་བསམ་ཡ་གི་ཚོར་བ་ཅིག་ག་རེ་སྐྱེས་སོང་ལབ་ན། ད་ལོ་གི་འོས་བསྡུ་ཆེན་མོ་གི་ཁྲོད་དེ་ལ་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ཨ་ནི་འགན་འཛིན་གི་ལས་རོགས་གཉིས་ཆ་ཚང་མ་དེ་ཨ་ཁ་བསམ་ཡ་གི་ཚོར་བ་སྤྲད་སོང་། དེ་རྒྱུན་ལྡན་ཡིན་ན་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་འདྲ་བོ་ཆགས་བཞག་ན། སོ་སོ་རང་ཉིད་ཀྱི་ངོས་ནས་མི་འདི་འདྲའི་ཅིག་ག་ལྟ་ས་ཅིག་ཡིན། རྒྱུ་མཚན་ཆི་ཟིག་རེད་ཟེར་ན། ངེད་གཉིས་ཉི་མ་གཅིག་གི་ཇ་ཧབ་གང་ཐོན་མ་ཉི་མ་གཅིག་གི་ཧར་ཕྱོགས་སུ་ཅིག་བཀྲ་ཤིས་བདེ་ལེགས་ཟེར་ཟེར་ཡོད་མེད་ད་ཡིན་ན། མི་དེ་གི་ནམ་རྒྱུན་གྲོས་ཚོགས་ར་བ་ནང་གི་ཆ་ཤས་ལེན་སྟངས་ལྟར་ན་དངོས་གནས་ཡོན་ཏན་ཡོད་ནི། སློབ་སྦྱོང་ཡོད་ནི། མི་ལྷག་བསམ་ཡོད་ནི། བོད་མི་རིགས་ཀ་ཤ་ཚ་ཚང་མ་ཡོད་མཁན་ཟིག་རེད་བསམ་ནས། འོས་བསྡུ་ལྷན་ཁང་འགན་འཛིན་ཐོབ་རེད་ཟེར་དུས་སོ་སོ་གི་ཅིག་བྱ་བ་ལམ་འགྲོ་ཡོང་བར་ཤོག་ཟེར་ནས་སོ་སོ་སེམས་གཏིང་ནས་སྨོན་ལམ་རྒྱག་མཁན་གྱི་གང་ཟག་ཅིག་ཡིན། ཡིན་ན་ད་ལོ་འོས་བསྡུ་གི་འགོ་དེ་བཙུགས་ཡོང་ནས་ཁ་རྩང་གི་མཇུག་བསྡུས་འགྲོ་ཡོང་དུས་ད་དངོས་གནས་བློ་ཕམ་ཆེན་པོ་བྱུང་། རྒྱུ་མཚན་ཆི་ཟིག་གི་བློ་ཕམ་བྱུང་ཟེར་ན། ད་ས་གནས་མཆོད་འཇོར་གི་འོས་བསྡུ་དེ་ང་ཚོ་དེའི་སྐོར་དེ་ད་བཤད་མང་པོ་ཡོད། ང་ཁ་རྩང་དེ་བཤད་དགོས་བསམ་ད་ཡིན་ན་ཁྲིམས་མ་གཏུག་ཚར་ཡིན་དུས་ད་མི་ཚང་མ་གི་དེ་བཤད་གི་ཡོད་མ་རེད། ད་སོ་སོ་རང་ཉིད་དེའི་སྐོར་ར་བཤད་ཡ་འདོད་པ་རྩ་བ་ཉིད་མེད། དེ་རིང་དེའི་སྐོར་དེ་བཤད་ཡ་མེད། ཡ་གཞན་པ་ཅིག་སོ་སོ་རང་ཉིད་ད་ག་རེ་བཤད་ཡ་ཡོད་བཤད་ཡ་གི་འདོད་པ་ཞིག་སྐྱེས་སོང་ལབ་ན། ད་ད་རེས་ཀྱི་འོས་བསྡུ་གི་བརྒྱུད་རིམ་ཁྲོད་དེ་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ལ་ཉེས་པ་དང་། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ནི་དེ་ཚོ་ལ་རྒྱལ་ཁ་ཐོབ་སོང་བསམ་རྒྱུ་གི་སོ་སོ་ལ་ཚོར་བ་ཆེན་པོ་སྐྱེས་ཡོད། དེ་ཚོར་བ་དེ་དངོས་གནས་ཚོར་བ་རྣོན་པོ་ཡོད། རྒྱུ་མཚན་ཆི་ཟིག་ཟེར་ན། ཨོ་རྒྱན་སྟོབས་རྒྱལ་ཟེར་དེ་ག་ཚིག་ཡིན་མིན་དེ་ང་ཚོ་ཧ་གོ་གི་རེད། ཨོ་རྒྱན་སྟོབས་རྒྱལ་གྱིས་ད་ལྟ་བར་དུ་མི་ཚེའི་ནང་ལ་ག་རེ་ལས་ཀ་བྱས་ཡོད། ད་བོད་མིའི་སྒྲིག་འཛུགས་ལ་ལྟ་སྟངས་ག་འདྲ་ཅིག་བྱས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་ལྟ་སྟངས་ག་ཚོད་ཁུར་ཡོད་མེད་དེ་ད་ང་ཚོ་ཡོངས་གྲགས་རེད། ཨོ་རྒྱན་སྟོབས་རྒྱལ་དེ་གུ་ཡངས་ལ་ཕར་བཏང་། ཨ་ནི། ད་དཔེར་བཏང་ཆགས་བཟོ་བྱུང་ན། ད་འོས་བསྡུ་ལྷན་ཁང་གི་ཁ་ཉིན་གསར་འགོད་གསལ་བསྒྲགས་ཀྱི་ནང་ལ་གང་ཟག་སྒེར་བ་མྱི་དཀྱུས་མ་ཅིག་གི་མྱིང་འདི་ག་ཚོད་བཏོན་སོང་། འོས་བསྡུ་ལྷན་ཁང་འགན་འཛིན་འདི་གི་ཨེམ་ཆི་ཏཱ་ར་གི་མྱིང་ག་ཚོད་བཏོན་སོང་། དེ་གསར་འགོད་སྐད་ཆ་དེ་བཤད་ནི་བར། ཆུ་ཚོད་དེ་འདྲའི་སྐད་ཆ་ཐུང་ཐུང་ཟིག་གི་ན་ཁོ་གི་མྱི་དེ་གི་མིང་དེ་ག་ཚོད་མང་པོ་བཏོན་སོང་། དེ་གཏོང་ཡ་དེ་ཨེམ་ཆི་ཏཱ་ར་གི་ག་རེ་ལབ་ཡོད་ན། ལྷ་རྒྱ་རི་རྣམ་རྒྱལ་གྲུབ་ཁག་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་རེད་ད་ཟེར། དེ་དངོས་ཡོད་གནས་ཚུལ་རེད། འཛམ་བུ་གླིང་གི་ཡོངས་གྲགས་རེད། བརྙན་རྒྱ་བརྙན་ནི་ཡོད་རེད། ཚང་མ་ཡོད་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ལ་གི་མཚན་གནས་སྲུང་སྐྱོབ་བྱེད་ནི་འདི་ལ་འདམ་བྱེད་འདུ་བྱེད་ཀྱི་ཉེས་པ་དང་། སྐྱབས་མགོན་རིན་པོ་ཆེ་ལ་དམའ་འབེབས་དང་ཟུར་ཟ་སྐུར་འདེབས་བྱེད་ནི་དེ་ལ་གུ་ཡངས་བཏང་ནས་རྒྱལ་ཁ་སྤྲད་ཡོད། དེ་བློ་ཕམ་ཆེ་ཤོས་ཡིན། ང་འདྲ་བ་ཡིན་ན་དངོས་གནས་དྲང་གནས་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་དེ་ལ་ཧང་སང་ཡིད་ཆེས་ཡོད་ནི་ཟིན་ད་བློ་ཕམ་དཔེ་བྱུང་ཟེར་རྒྱུ་དེ་ཡིན། ལས་རོགས་གཉིས་ཀའི་ནང་ཨ་མ་ལ་མགོ་དཀར་གཞན་པ་དེ་ངས་ཧ་གོ་གི་མེད། ང་ཚོ་མདོ་སྨད་ཀྱི་ཨ་མ་དེ་ཧ་གོ་གི་ཡོད། ཨ་མ་མགོ་དཀར་དེ་ད་ཁྱོད་རང་ཤི་ཁ་ལ་མ་ལ་བོད་སྤྱི་བ་གི་ཞབས་ཕྱི་སྒྲུབ་ཡ་དེ་ཐེངས་མཐའ་མ་དེ་ཡིན་གྱི་རེད་བསམ་གི། དེ་རང་ཡིད་འགྲོ་འདྲ་བོ་ཡིན་ན། ཡིན་ནའང་མཐའ་མ་དེ་ལ་ཁྱོད་ལས་ཀ་ཡག་པོ་བྱས་མ་སོང་ད་ཟེར། ཁྱོད་ཤི་དུས་ཉི་མ་ད་ཁྱོད་སྐྱིད་པོ་ཟིག་ཤི་ཡ་ཡོད་ཀྱི་མ་རེད་དྲན་གྱི་ཡོད་ད། སྤྱིར་བཏང་གི་མོ་འདི་ཨ་མ་འདི་མདོ་སྨད་ཀྱི་ཨ་མ་དེ་ཡིན་ན་མདོ་སྨད་ཀྱི་མི་རེད། མདོ་སྨད་ཀྱི་སྤྱི་འཐུས་བྱས་མྱོང་ཡོད་རེད། ང་ཚོ་གཏམ་དཔེ་ཅིག་བོ། ཁ་བཞག་ས་ཁ་མི་དྲོ། ཨོ་མགོ་བཞག་ས་རྩམ་སྐྱ་མི་སྐྱེ་ཟེར་ཡོད་གི་རྒན་མོ་འདི་རེད། མགོ་དཀར་འདི་ཡ་ར། འོས་བསྡུ་ལྷན་ཁང་གི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་འདེམས་ཀྱི་དེའི་ལས་རོགས་གཉིས་ལ་ནི་འདེམས་བསྐོ་བྱུང་དུས་སོ་སོ་རང་ཉིད་དེ་ནང་དུ་ཨ་ཁ་ད་འགྲིག་མ་སོང་བ་བསམ་ཡོད་དེ་དཀོན་མཆོག་གསུམ་ཚོར་བ་ཡོད། དེ་ཨ་མ་དེ་མདོ་སྨད་ཀྱི་ཚེ་རིང་གཡུ་སྒྲོན་དུ་སྤྱི་འཐུས་དང་དངོས་གནས་དྲང་གནས་ཀྱི་སོ་སོ་གི་སེམས་པ་ནང་ཨ་ཁ་བསམ་མེད་པ་ནང་བཞིན་ད་རེས་ཀྱི་མཇུག་འབྲས་དེ་ཆགས་སོང་བ། ད་ལྟ་ན། ད་ཁྱོད་རང་མོར་དོ་འདྲ་བོ་ཡིན་ན་ད་ཁྱོད་རང་གི་མི་ཚེ་གི་ནང་གི་མཐའ་མཇུག་གི་བོད་སྤྱི་བ་གི་ཞབས་ཕྱི་སྒྲུབ་ཡ་དེ་ཁྱོད་མི་ཚེ་ནང་གི་མཐའ་མ་ཡིན་གྱི་རེད་བསམ་གི་འདུག་ངས། དེ་དེ་ཡིན་ན་ད་རེས་ཁྱོད་ཡག་པོ་བྱས་མ་སོང་ཟེར། ཁྱོད་ཤི་ནི་ཉི་མ་ད་སྐྱིད་པོ་ཤི་ཐུབ་གི་མ་རེད་དྲན་གི་ཡོད་ངས། ལས་ཀ་འདི་འདྲའི་གི་སྤྱི་ཚོགས་གི་ཁོང་ཚོ་གསུམ་ཆ་གི་ཆོ་འཕྲུལ་དེ་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ནི་དེ་ལ་ཉེས་པ་དང་། སྐྱབས་མགོན་རིན་པོ་ཆེ་ལ་སྐུར་བ་འདེབས་ནི་དེ་ལ་གུ་ཡངས་བཏང་བཞག་དེ་འདི་མྱི་གི་སྡུག་སྐབས་ཅིག་ན་ད་ལྷ་སྲུང་མ་ཆོས་སྐྱོང་སྲུང་མ་གི་འདི་སྡུག་སྐབས་ཅིག་གི་མ་རེད། ད་ལས་རྒྱུ་འབྲས་གི་ད་ཁྱོད་ཐར་བ་བཏང་གི་མ་རེད་བསམ་རྒྱུའི་ཚོར་བ་དེ་ཡོད་ཟེར་རྒྱུ་དེ་ཡིན། ད་གི་ད་དེའི་སྐོར་མར་མང་པོ་ཟིག་བཤད་ཀྱི་ཡོད་གི། ད་འདི་མི་ཟིག་གི་བཞག་བཞག་གི་ཡིན། རྒྱུ་མཚན་ཆི་ཟིག་རེད་ཟེར་ན་བཤད་མཁན་མང་པོ་ཅིག་ཡོད་རེད། ཨ་ནི་ད་དྲ་ཐོག་ལ་བཤད་ན་ཧ་ཅང་གི་མང་པོ་འདུག་དེ་གི་ད་ངས་དེའི་སྐོར་མང་པོ་ཟིག་བཤད་གི་མིན། ད་གསུམ་པ་དེ་ངས་ག་རེ་བཤད་གི་ཡོད་ཟེར་ན། དེ་རིང་དྲ་ཐོག་ནས་ངས་ག་རེ་མཐོང་སོང་ཟེར་ན། སྐྱབས་མགོན་རིན་པོ་ཆེ་ལ་ལྡི་ལི་ཆུ་བཞི་སྒང་དྲུག་གི་བརྟན་བཞུགས་ཕུལ་དགོས་རེད་ཟེར་ནས་བརྙན་ཟིག་འགྲོ་གི་འདུག་དེ་ནང་ན་ཚ་ཚ་གར་གར་ཡིན་ནས་ཐོང་སྐོར་འདྲ་བོ་ཅིག་བྲིས་གི་འདུག་སྤྱི་ཡོངས་ཀྱི་ལྡི་ལི་ཆུ་བཞི་སྒང་དྲུག་ཟེར་དེ་ད་ངས་ལོ་འདི་ཚོའི་ནང་ལ་ངས་བརྙན་གཟིགས་ཐད་གཏོང་བྱས་ཏེ་ངས་སྐད་ཆ་བཤད་ཡིན། ང་འདྲ་བོ་ཟེར་ན་ལྡི་ལི་ཆུ་བཞི་སྒང་དྲུག་ཟེར་དེ་སེམས་པའི་གཏིང་གི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ནས་ཚོགས་པ་ཞིག་དང་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་ནས་ཚོགས་པ་ཞིག་དུས་ནམ་ཡང་ངོས་ལེན་བྱེད་ཀྱི་མེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། ང་ཚོ་ད་ལྟ་གི་དེའི་ནང་ལོགས་ལ་མ་ར་དེ་ད་བརྒྱུད་རིམ་འདྲ་བོ་དང་བཙན་བྱོལ་གི་ལོ་70འི་ནང་གི་བརྒྱུད་རིམ་དང་ལི་ཐང་ཨ་ཐར་གི་སྐད་ཆ་བཤད་སྟངས་དེ་གཅིག་ལྟ་འདི་མྱི་ཤི་ཚར་རེད། རིགས་གཉིས་ཀ་རྩ་སྐྱེས་ཚར་རེད། ད་ལི་ཐང་ཨ་ཐར་གི་སྐད་ཆ་ག་རེ་བཤད་འདུག་ན་དྲ་རྒྱའི་ནང་ན་ཡོད་རེད། ངས་བཤད་དགོས་ནི་མ་རེད། ཁྱེད་ཅག་གིས་ལི་ཐང་ཨ་ཐར་གི་ག་རེ་སྐད་ཆ་བཤད་འདུག་གི། ཆུ་ཚོད་གསུམ་བཞི་གི་དེ་འདྲའི་གི་སྒྲ་ཐག་ཡོད་རེད། ཁྱོད་རང་ཚོ་ཉན་དང་། ང་ཚོ་དེ་ཚང་མ་ཉན་ནི་མ་རེད། སྐད་ཆ་བཤད་གི་གོ་སོང་ང་། འདི་ཡིན་དུས་འདི་འདྲའི་གི་དྲི་མ་ནག་པོ་ཡོད་ཀྱི་ཚོགས་པ་ཅིག་བརྒྱུད་འོང་ན། འདི་གི་བླ་མ་གི་ལ་རྟེན་ཅིག་ཕུལ་ཟེར་ཡ་དེ། རྟེན་ཅིག་ཟེར་ཡ་དེ་རྩེད་མོ་རྩེ་ཡ་དང་རྒྱུ་ངོམ་ས་དང་དཔུང་ངོམ་ས་དང་ཅིག་གི་མྱི་ལ་ངོམ་རྒྱུ་སྡིངས་ཆ་འདི་མ་རེད། བརྟན་བཞུགས་ཟེར་ཡ་དེ་བླ་མའི་སྐུ་ཚེ་བརྟན་ཡག་གི་ཆེད་དུ་བརྟན་བཞུགས་ཟེར་དགོས། བརྟན་བཞུགས་ཕུལ་ནི་དེ་སུ་རེད་ད། བླ་མ་ལ་དངོས་གནས་དྲང་གནས་གི་ཡིད་ཆེས་ཡོད་ནི་གི་བླ་མ་དང་སློབ་མ་གཉིས་ཀྱི་བར་དམ་ཚིག་གཙང་མ་ཡིན་མཁན་ཅིག་གི་བླ་མ་ལ་བརྟན་བཞུགས་ཕུལ་དགོས་རེད་མ་གཏོགས་གི། དམ་ཉམས་དང་དེའི་རྒྱུན་འདི་ནི་སྤྱི་ཚོགས་དྲ་ལམ་གི་དེ་བླ་མ་ལ་སྐུར་བ་དང་ཁ་བཏང་། དེ་འདྲའི་ཅིག་གི་བླ་མ་ལ་བརྟན་བཞུགས་ག་འདྲ་སེ་ཕུལ་དགོས་རེད། ལྷག་པར་དུ་ང་ཚོ་ས་སྐྱ་གི་སྤྱི་འཐུས་རྒྱལ་བོ་བླ་རྒན་དེ་ཨ་ར་ཅན་དེ་གི་གྲོས་ཚོགས་ར་བ་ནས་ཆི་བཤད་སོང་། རྒྱལ་བ་རིན་པོ་ཆེ་གི་བཤད་ཚུལ་དང་ཉན་ཡོད་མ་རེད་ད་ལ་ནི་གྲོས་ཚོགས་ར་བ་འདི་སྡིངས་ཆ་འདིའི་ནང་གི་བཤད་ཡོད། ད་དེ་རིང་ལྟ་ད་དེ་ཁོ་ཚོ་དེ་བརྟན་བཞུགས་གི་ནང་ཡོང་གི་ཡོད་རེད། བླ་མ་གི་གསུང་ནོ་གི་བཀའ་དེ་སྒྲུབ་རྒྱུ་ཡོད་མ་རེད། བླ་མ་གི་ཅི་གསུང་ལ་ཉན་རྒྱུ་ཡོད་མ་རེད་ཟེར་ནས་བླ་མ་ལ་བརྟན་བཞུགས་ག་འདྲ་སེ་ཕུལ་དགོས་རེད། རྣམ་པ་ཚོ་གཅིག་གཟིགས་ད་དང་། དེ་བརྟན་བཞུགས་སུ་ག་འདྲ་སེ་ཆགས་ཀྱི་ཡོད་རེད། དེ་རྒྱུ་ངོམ་ས་མ་རེད་ད། བརྟན་བཞུགས་ཟེར་ར་དེ་དེང་སང་ང་ཚོ་བརྟན་བཞུགས་ཟེར་ར་དེ་ཅིག་ཚོགས་པ་གི་མྱིང་ཁུར་ས་འདྲ་བོ་ད། གཅིག་བྱས་ན་ཞལ་འདེབས་བསྡུ་ས་འདྲ་བོ་ཆགས་ཀྱི་མེད་འགྲོ་བསམ་གི་འདུག་ཁོང་ཚོ་དང་ཞོར་བརྟན་བཞུགས་ཕུལ་གི་ཡིན་ཞལ་འདེབས་རྒྱབ་ཤོག་ཟེར་ནས་མི་མང་གི་ལག་གི་ཞལ་འདེབས་རྒྱབ་ས་དཔལ་འབྱོར་མཁོ་སྒྲུབ་བྱེད་ས་འདྲ་བོ་ཆགས་ཀྱི་འདུག་མ་གཏོགས་འདི་ལྷག་བསམ་རྣམ་དག་གི་བླ་མ་གི་སྐུ་ཚེ་བརྟན་ཡ་དང་། བླ་མ་གི་ཅིག་ཅི་གསུང་གི་བཀའ་སྒྲུབ་ནས་བླ་སློབ་གཉིས་ཀྱི་བར་དམ་ཚིག་གཙང་མ་ཡོད་ནི་ཟིག་ངས་མཐོང་མེད་ཟེར་རྒྱུ། ངས་སྤྱིར་བཏང་གི་མདོ་སྟོད་དེ་ལྡི་ལི་ཆུ་སྒང་གི་ཁྱབ་ཁོངས་ཀྱི་མྱི་ཡོངས་རྫོགས་ངས་དེ་འདྲའི་རིགས་རྩ་བ་ཉིད་ནས་ཟེར་གི་མེད། ཡིན་ནའང་ལྡི་ལི་ཆུ་སྒང་གི་ཆུ་བཞི་སྒང་དྲུག་གི་སྣེ་ཁྲིད་ནས་ཚོགས་པ་འདི་གི་ཕུགས་དེ་ཡག་པོ་མི་འདུག་དམིགས་ཡུལ་འདི་དེ་རེད། དེའི་ནམ་རྒྱུན་ནས་ཁོང་ཚོ་དེ་ཟེར་གོ། ང་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་ལ་ཤར་བསྐྱོད་ཡིན་ཟེར་གོ། གསུང་ལ་ཤར་བསྐྱོད་ལབ་ན་ག་རེ་ལབ། རྒྱལ་བ་རིན་པོ་ཆེ་གསུང་དེ་ཁོང་ཚོ་གི་དེའི་ཐོག་ལ་འགྲོ་གི་ཡིན་ཟེར་གོ། ཡིན་ན་ཁོང་ཚོ་གི་ཚོགས་འདུ་ག་དུས་འཚོགས་ན་གྲོས་ཆོད་དེ་བཞག་གོ། དེའི་སྒང་ལ་དེ་བཞག་ན་འོག་ལ་ག་རེ་བཤད་ཡོད་རེད། རྣམ་པ་ཚང་མ་ཡག་པོ་ཅིག་གཟིགས་དང་། ཡིན་ན་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་རྒྱལ་བ་རིན་པོ་ཆེ་ལ་སྐུར་བ་བཏབ། རྒྱལ་བ་རིན་པོ་ཆེ་ནི་འདི་བྱེད་གི་འདུག་ནི་དེ་སུ་རེད། ལྡི་ལི་ཆུ་སྒང་རེད་ད། ཉེ་ཆར་རང་ཡུ་རོབ་པ་འདུག་ནི་མི་དེ་གི་ལྡི་ལི་ཆུ་སྒང་གི་དར་ཆ་དེ་རྒྱབ་ལག་བཞག་ནས་ཤུགས་ལྡན་ཚོགས་པ་ཟེར་ན་ལྡི་ལི་རེད། འདི་ཆུ་བཞི་སྒང་དྲུག་རེད། ཆུ་བཞི་སྒང་དྲུག་ཟེར་ན་ད་ཤུགས་ལྡན་ཚོགས་པ་རེད། གཅིག་པ་ངོ་བོ་གཅིག་མ་གཏོགས་ངོ་བོ་གཉིས་ཡོད་མ་རེད་ཟེར་ནས་སྐད་ཆ་གསལ་བོ་ཞིག་བཤད་སོང་། ཤུགས་ལྡན་ཚོགས་པ་དེ་སུ་རེད་ད། ཤུགས་ལྡན་ཚོགས་པ་ཟེར་ཡ་དེ་ག་འདྲ་སེ་ཆགས་རེད། ཤུགས་ལྡན་ཚོགས་པ་ཟེར་ང་ཚོ་བོད་རྒྱ་ཆེ་མི་མང་བོད་ཕྱི་ནང་གཉིས་ཀྱི་རྩོད་པ་ལྟར་དགོས་དེ་ག་འདྲ་སེ་ཆགས་རེད། དེ་ངས་ཁྱེད་ཚོ་བཤད་འདྲ་ཟིག་ག་མ་ནི་ལོང་དགོས་མ་རེད། 2011་དང་2012་གི་ལ་ཤུགས་ལྡན་ཚོགས་པ་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ཡུ་རོབ་པ་ཆིབས་བསྒྱུར་གནང་དུས་ག་རེ་སྐད་ཆ་བཤད་ཡོད་རེད། དེ་དུས་ཀྱི་ནང་ལོགས་མཉམ་ཞུགས་ཡོད་ནི་དེ་ཚོ་ག་འདྲ་ཡོད་རེད། ད་ད་འདོད་ཀྱི་བརྟན་བཞུགས་གནང་འདུག་བ་ཁོ་ཚོ། 100%་ཁོང་ཚོ་དང་ཁ་ལག་འབྲེལ་ནས་ནམ་རྒྱུན་ཁོང་ཚོ་མཉམ་ཟ་མཉམ་འཐུང་མཉམ་འདུག་བྱས་ནས་གི་མྱི་དེ་ད་རེས་བརྟན་བཞུགས་ཀྱི་ནང་མིང་ཁྱེར་ལས་བསྡད་ཡོད་རེད། ལྷག་པར་དུ་གངས་སེང་གི་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕའི་ནན་ཤལ་བཟོ་དགོས་རེད་ཟེར་དུས་ཟུར་སྐད་ཆ་ག་རེ་བཤད་རེད། ཨོ་ཁ་ཆེ་ཟེར་བ་དེ་སྐད་ཆ་ག་རེ་བཤད་འདུག་ད་དེ་རིང་ཁོ་རྡ་རམ་ས་ལ་བརྟན་བཞུགས་ཀྱི་ནང་སླེབས་འདུག་བོད་ཁ་ཆེ་ཟེར་དེ། འདི་རེད། རྣམ་པ་ཚོ་བསམ་བློ་ཅིག་ཐོངས་དང་། ད་དེ་རིང་ཁོ་བརྟན་བཞུགས་ཀྱི་ནང་རྡ་རམ་ས་གི་ད་ལྟ་གོ་སྒྲིག་བྱེད་པའི་ནང་ན་ཁོ་སླེབས་དང་། བརྟན་བཞུགས་མགོ་འདར་འདྲ་ཅིག་འཁྲབ་ནས་འདི་བྱེད་དགོས་རེད། ད་བརྟན་བཞུགས་ཕེབས་ས་དེ་འདར་འདྲ་འཁྲབ་ཡ་རེད། བླ་མ་གི་སྐུ་ཚེ་དང་བླ་མ་གི་ཞབས་བརྟན་སྐུ་ཚེ་ཞབས་བརྟན་དེ་འདར་ནང་བཞིན་རྩེད་མོ་རྩེ་ཡ་མ་རེད། བླ་མ་གི་རྩེད་མོ་རྩེ་རྩིས་མ་རེད། བདེ་སྲུང་ལས་ཁུངས་ཀྱི་ཞིབ་འཇུག་བྱེད་དགོས་ཀྱི་ལྟ་དགོས་ཀྱི་རེད་ར། བླ་མ་དང་སློབ་མ་ལ་དམ་ཚིག་འདི་འདྲའི་མེད་མཁན་གྱི་མི་ཞིག་གི་བརྟན་བཞུགས་ཕུལ་ན་བརྟན་བཞུགས་ས་འགྲོ་གི་རེད་དམ་འགྲོ་གི་མ་རེད། ཡ་ཡ། ཁྱོད་བི་ཌི་ཡོ་དེ་སྐད་གོ་གི་མི་འདུག་ལབ་འདུག་གྲོགས་པོ་ཅིག་གིས་ད་ལྟ་སྐད་གོ་མ་སོང་ཟེར་གི་ད་ངས་ཁྱོད་མགོ་ནས་གཅིག་བཏང་གོ། དེ་ཟིག་གོ་བ་མེད། ད་འདི་རེད་རེད། ད་རྣམ་པ་ཚང་མ་ཤེས་སོང་། ད་དེ་རིང་ཁོ་གཏམ་བཤད་ཕེབས་ས་སླེབས་དང་། དེ་གཏམ་བཤད་ཕེབས་ནི་གྲྭ་པ་འགྲོ་གི་རེད། དེ་གི་གཏམ་བཤད་སང་འགྲོ་གི་རེད། ད་འགྲོ་གི་མ་རེད་རྣམ་པ་ཚང་མ། འདི་ཁོག་ལ་དངོས་གནས་དྲང་གནས་གི་བདེ་སྲུང་ལས་ཁུངས་ཡིན་ན་ད་བསམ་བློ་གཏང་དགོས་གི་རེད། ད་བླ་མ་གི་དམ་ཚིག་མ་བསྲུངས་ན་ཟིག་གི་བླ་མ་གི་སྙན་གྲགས་མ་ཡོང་གི། བླ་མ་ལ་བརྟེན་ན་བླ་མ་གི་སྐུ་ཚེ་ལ་བར་ཆད་ཡོད་རེད་ད། ང་ཚོ་ནང་ཆོས་ཐོག་ཏུ་བླ་མ་གི་སྐུ་ཚེ་བརྟན་མི་བརྟན་དེ་སློབ་མ་གི་དམ་ཚིག་བསྲུང་མ་བསྲུང་ལ་རེད་གི། བླ་མ་ད་དམ་ཚིག་མ་བསྲུངས་ན་ཟིག་གི་གཏམ་བཤད་ཕེབས་ས་འགྲོ་གི་རེད་འགྲོ་གི་མ་རེད་བ། འོ་དེ་ཡིན་རྣམ་པ་ཚང་མ། ངས་དེ་རིང་ང་རང་གི་སེམས་ཚོར་དངོས་གནས་ཡིན། དེ་དངོས་གནས་དྲང་གནས་གི་གཟབ་དགོས་གི་རེད་ཟེར་རྒྱུ། རྡ་རམ་ས་ལ་སྡོད་མཁན་གི་ཨ་ནི་འགན་ཡོད་པ་གི་སྐུ་སྒེར་ཡིག་ཚང་གི་སྐུ་སྲུང་རྣམ་པ་ཡིན་ན་ཆོག་བདེ་སྲུང་ལས་ཁུངས་ཡིན་ཆོག་འདི་ཚོ་ལ་དོ་སྣང་བྱེད་དགོས་རེད་ཟེར། གཏམ་བཤད་ཟེར་དེ་རྩེད་མོ་རྩེ་ཟེར་མ་རེད་ད་ལབ་ད། གཏམ་བཤད་ཟེར་ར་དེ་གཏམ་བཤད་ཕེབས་ཟེར་དེ་ཚོ་ལས་སླ་བོ་ཡང་མ་རེད་ད། གཏམ་བཤད་ཟེར་ར་དེ་དངོས་གནས་དེ་བླ་མ་ལ་སློབ་མ་གཉིས་ཀ་དང་བླ་སློབ་ཀྱི་དམ་ཚིག་གཙང་མ་ཅིག་གི་གཏམ་བཤད་ཕེབས་རེད་མ་གཏོགས་པ་ད་ག་ཨ་ཟིག་གི། འོ་ད་སྒྲ་སྒམ་མ་གོ་ན་ཐབས་མེད། སྒྲ་སྒམ་དེ་དྲ་ཐོག་ལ་སྤྱིར་བཏང་གི་དར་ཁྱབ་ཆེན་པོ་འགྲོ་གི་ཡོད་དམ་སྒྲ་སྒམ་ཅིག་རེད། དེ་བོད་ཁ་ཆེ་ཟེར་ཡ་དེ་དེ་རིང་ཁ་ད་ནང་ཆོག་ཁེ་དེ་རྡ་རམ་ས་ལ་གཏམ་བཤད་ཕུག་ནང་ལས་ད། འོ་དེ་གི་མྱིག་རེད། དེང་སང་ཟེར་ཡ་དེ་གི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་བྱས་ནས་ག་དར་ཕི་ནང་ཞིག་བཟོ་དགོས་རེད་ཟེར་དེ་ཨ་ནི་ཁ་ཕྱིར་འཁོར་རེད། གང་སང་ཁ་བརྡ་ཡིན་ནི་མྱི་ཅིག་རེད། འདི་འདྲའི་གི་རིགས་དེ་ཨ་ནི་གཏམ་བཤད་ཕེབས་ས་གི་ནང་སླེབས་འོང་ན་དེ་གཏམ་བཤད་ཚང་འགྲོ་གི་རེད་ད་འགྲོ་གི་མ་རེད་ཟེར། སྤྱིར་བཏང་གི་ང་ཆུ་བཞི་སྒང་དྲུག་གི་གཏམ་བཤད་ཕེབས་ཟེར་དེ་ལ་རྩ་བ་ཉིད་ནས་མོས་མཐུན་མེད་མཁན་གི་མྱི་ཅིག་ད་གཏམ་བཤད་ས་ང་འདྲ་ཅིག་ན་བརྩི་གི་མ་རེད། བླ་མ་ལ་ཁ་བཏང་འདུག་ནི་ད་བླ་མ་ལ་སྐུར་བ་བཏབ་འདུག་ནི། ལྡི་ལི་ཆོས་སྒར་མངའ་ཁོངས་གི་ཨུ་རྒྱན་སྟོབས་རྒྱལ་གཙོས་ཡིན་པ་ཞིག་གི་མྱི་ག་ཚོད་གི་སྐྱབས་མགོན་རིན་པོ་ཆེ་ལ་སྐུར་བ་བཏབ་སོང་། ཡིན་ན་ལྡི་ལི་ཆུ་བཞི་སྒང་དྲུག་གི་ངོ་ཐོག་ནས་སོ་སོ་གི་མངའ་ཁོངས་གི་མྱི་དེ་ཉི་མ་གཅིག་བདག་པོ་བརྒྱབ་སོང་དེ་བརྒྱབ་མ་སོང་། བརྒྱབ་མ་སོང་ཨ། སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་ལ་ད་འདོད་ང་ཚོ་གི་མྱི་སོ་སོ་ཚོ་གི་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་ནི་ད་སྐོར་ར་བཏབ་ནི་ཅིག་བཙན་བྱོལ་གི་སྤྱི་ཚོགས་ནང་ལ་དངོས་གནས་བཤད་ན་ཡོང་མི་དགོས་པ་རེད། བཙན་བྱོལ་གི་སྤྱི་ཚོགས་མིན་ད་བོད་ནང་ལ་ཡོད་ནས་གཞིས་བྱེས་བོད་མི་གི་ནང་ལོགས་ལ་རྒྱ་ནག་དམར་པོ་གི་ཉི་མ་རྟག་པར་པེ་གོག་ལ་མེ་མདའ་བཙུགས་གི་རེད། ད་དེའི་ནང་ལ་ད་མི་རེ་ཟུང་གཉིས་ཟུང་མ་ཡོང་གི་ཡོད་མ་རེད། རྒྱ་ནག་ང་ཚོ་ཡུལ་བ་ན་ཡོད་དེ་ང་ཚོ་རྔ་བ་ཁུལ་རྔ་བ་བོད་རིགས་རང་སྐྱོང་ཁུལ་གི་མངའ་ཁོངས་རྫོང་ཁག་13གི་དགོན་སྡེ་ཡོངས་སུ་འཛོམས་ནས་འབར་ཁམས་གི་ཏང་ཤོག་ཟེར་ས་ལ་ཚོགས་འདུ་ཆེན་པོ་ཟིག་ཚོགས་དུས་རྒྱ་ནག་གུང་ཁྲན་ཏང་གི་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་ལ་སྐུར་བ་བཏབ་དུས་དེའི་ནང་ན་བླ་མ་གཅིག་རང་གཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་སྐུར་བ་བཏབ་ཡོད་རེད། དེ་མིན་མྱི་གཅིག་གིས་སྐུར་བ་བཏབ་ཡོད་མ་རེད་ད། དེའི་ནང་ན་དགོན་པ་གི་འཐུས་མི་ཡོང་ནི་ནང་ལ་དངོས་གནས་དྲང་གནས་གི་ལྷག་བསམ་རྣམ་དག་དམ་ཚིག་གཙང་མ་ཡིན་ནི་དགེ་ཚུལ་སློང་གི་དམ་ཚིག་ལྡན་ནི་གི་གྲྭ་པ་ཡོད་རེད། སྐྱ་མིན་སེར་མིན་གི་མི་སྐྱ་ཡོད་རེད། ཡིན་ན་མྱི་གཅིག་གིས་སྐུར་བ་བཏབ་ཡོད་མ་རེད་ད། ད་ང་ཚོ་རང་དབང་ལུང་པ་དེ་ནི་བླ་མ་གི་བྱིན་རླབས་མདུན་ནས་དབང་བཞི་ཁྲིད་གསུམ་དབང་ལུང་མན་ངག་ཁྲིད་གསུམ་ཚང་མ་བཞི་བླ་མ་གི་བཀའ་དྲིན་གི་ཐོག་ནས་ཚུར་འབུད་དུ་མྱི་ཟིག་ག་འགྱུར་འདི་བསྡད་ཡོད་ནི་དེ་ཚོ་མ་གི་ད་སོ་སོ་ཆ་རྒྱལ་ཡིན་ཟེར་ནས་ཁ་བཏང་ཡོང་གི་ཡོད་རེད། འདི་ཅང་པོ་ད་ལྟ་བར་དུ་ལྡི་ལི་ཆུ་བཞི་སྒང་དྲུག་གི་བདག་པོ་བརྒྱབ་སོང་། ང་ཚོ་མདོ་སྨད་ན་ཡོང་གི་ཡོད་རེད། མདོ་སྨད་ན་མྱི་ཁྱི་འདྲ་བོ་གཉིས་ཐོན་ད། ཨ་ནུ་ཐང་བསོད་ནམས་འདྲ་བོ་དང་ཀླུ་མཁར་བྱམས་འདྲ་བོ་ཐོན་ཡོད་རེད། ཡིན་ན་ང་ཚོ་མྱི་མདོ་སྨད་ཀྱི་ལག་ལེན་བཏབ་ས་ཟིག་ཡོངས་རྫོགས་གི་ས་སློབ་མ་སློབ་མ་གི་ས་ན་བཞག་བཞག་ཡོད་གོ་གི་ཡོད་རྣམ་པ་ཚང་མ། ཡིན་ན་འདི་ཚོའི་རིགས་རྒྱབ་སྐྱོར་བྱེད་ནི་སུ་རེད། ད་ལོ་མཐོང་སོང་ཨ། ཨ་ནུ་ཐང་བསོད་ནམས་འདྲ་འདྲ་བོ། ཡུ་རོབ་ཀྱི་སྤྱི་འཐུས་བླུགས་དུས་ཡར་ལངས་སོང་། དེ་དུས་རྒྱབ་སྐྱོར་སུས་བྱས་འདུག་འདི་ག་ཚོད་ཀྱི་བླུགས་འདུག་སུས་སྐྱེས་རེད། ཨ་ཅེ་ནི་ཆི་གོ་རེད། མདོག་མདོག་ནམ་རྒྱུན་ནས་ངས་དེ་བཤད་གོ་རེད། དབུས་གཙང་ཡིན་ན་ཆོག་མདོ་སྨད་ཡིན་ན་ཆོག་འདིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ནི་ཟིག་དང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ནི་ཟིག་འོ་ན་ལྡི་ལི་ཆུ་བཞི་སྒང་དྲུག་གི་བདག་པོ་རྒྱག་གོ་རེད། ད་ང་ཚོ་བརྒྱུད་རིམ་གྱི་ལོ་རྒྱུས་ཁ་མར་བལྟས་ན་ཧ་གོ་གི་རེད། ང་ཚོ་ཀླུ་མཁར་བྱམས་མདོ་སྨད་ནང་ཀླུ་མཁར་བྱམས་ལ་དེ་ཀླུ་མཁར་བྱམས་ལ་བི་རི་ལ་སྐད་བཏང་ན་ཨུ་རྒྱན་སྟོབས་རྒྱལ་གི་གཙོ་སྟོན་ཁོ་རེ་བཤམས་སོང་བ། དེ་དུས་བི་རི་གི་མི་སུ་ག་ཚོད་ཡོད་རེད་ཧ་གོ་གི་ཡོད་ཨ། ཨ་ནི་ཐང་བསོད་ནམས་ན་ནིང་རྡ་རམ་ས་ཡོང་ན་སྐུ་སྒེར་ཡིག་བདེ་སྲུང་ལས་ཁུངས་གི་རྒྱལ་བ་རིན་པོ་ཆེ་མཇལ་ཁ་མ་བཏང་དུས་ཁོ་མཉམ་དུ་དཔུང་སྒྲིག་ནོ་དེ་སུ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ཚང་མ་འདུག་བ། ཆོས་བརྒྱུད་ཀྱི་སྤྱི་འཐུས་ཚང་མ་དེ་ཆོས་བརྒྱུད་ཀྱི་སྐུ་ཚབ་མ་རེད། ལྡི་ལི་ཆུ་བཞི་སྒང་དྲུག་གི་སྐུ་ཚབ་རེད་དེ་ཚོ། ལྡི་ལི་ཆུ་སྒང་གི་ཨབ་ཕྲུག་རེད། འདི་མཐོང་གི་འདུག་དེ། ལྷ་རྒྱ་རི་རྣམ་རྒྱལ་པྲོག་དཀར་འདྲ་བོ་ཡིན་ན་ད་ག་རང་རེད། དབུས་གཙང་གི་ད་ལྟ་བར་དུ་དབུས་གཙང་རྒྱ་ཆེ་མི་མང་གི་བློ་གཏོད་ཡིད་ཆེས་བྱས་ནས་རྐུབ་བཀྱག་སྒང་བཞག་དུས་ད་ག་བ་ལས་སོང་མ་ར་གཡུག་སོང་ཨ། ད་ལྷུང་ས་སུ་མ་ལྷུང་ཚར་དུས་ད་ཁ་རྩང་ཡང་ཆུ་བཞི་སྒང་དྲུག་གི་ཨབ་ཕྲུག་ཅིག་ནིའུ་ཡོག་ལ་འདུག་ནས་དོན་གྲུབ་ལྷ་དར་ཟེར་ར་ཅིག་གི་རྒྱབ་ལོགས་ལ་དཔེ་ཆ་གི་རྩིག་པ་ཅིག་གི་ཁང་པ་འདྲ་ཅིག་བཟོ་བསྡད་ཡོད་གི། ད་ཡིན་ན་བློ་ཕངས་པ་ཅིག་ལ་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ཀྱི་ཤེས་ཡོན་ཡོན་ཏན་ཡོད་ཟེར་ནི་དེ་ཚོ་ཀླད་པ་ནང་འབུ་བརྒྱབ་འདུག་ད། སོ་སོ་གི་ཆོལ་ཁོངས་དང་སོ་སོ་གཅིག་གི་འདི་ཞིག་མ་ཐུབ་དུས་སོ་སོ་ལ་རྒྱབ་སྐྱོར་རེ་ས་ཟིག་མ་ཐུབ་དུས་སྙིགས་ཙམ་མེད་ཕྱི་ནང་རང་བཞག་གི་འདུག་འོ་འདི་འདྲ་རེད་ད། འདི་ཡང་ལྡི་ལི་ཆུ་སྒང་གི་མི་རེད། ལ་དང་ཨ་འདི་ད་ལྟ་དོན་གྲུབ་ལྷ་དར་ཟེར་བ་ཞིག་སླེབས་གི་འདུག་སྔོན་མ་ཚེ་དབང་རིག་འཛིན་ཀླད་དམར་དང་དོན་གྲུབ་ལྷ་དར་གཉིས་ཀ་བོད་གཞོན་ནུ་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་བྱས་ཏེ་རྒྱལ་བ་རིན་པོ་ཆེ་གི་བོད་གཞུང་སྡེབ་གསོད་བརྒྱབ་སོང་ཟེར་ན་ཁོ་རེད། སུས་སྡེབ་གསོད་བརྒྱབ་པ་རེད། སུས་སྡེབ་གསོད་བརྒྱབ་ཐབས་ཤེས་བཏང་གི་འདུག་ང་ཚོ་མངོན་གསལ་བདེ་བོ་རེད་ད། འོ་དེ་རེད། དེ་གི་རྣམ་པ་ཚང་མ་དེ་རིང་ད་འདི་སྒང་ནས་དེ་བས་མང་པོ་ཟིག་བཤད་གི་མིན། དེ་ནས་ད་ནི་འདི་ན་རྒྱ་རི་སྒྲོལ་མ་ནི། ད་ནི་ང་ལ་འདི་ན་གཅིག་གི་ཁ་པར་ཡོང་གི་འདུག་ཨ་ནི་ཁྱོད་རང་གི་སུད་སི་རེད་ཤག་དེ་ཁ་པར་ཡོང་ནི་དེ་ང་ཁ་པར་ནང་ཁ་བརྡ་ཡེད་ཁོམ་རྩ་བ་ཉིད་ནས་མེད། ཁྱོད་རང་ཚོ་བཤད་འདོད་ཡོད་ན་སོ་སོ་རང་ཉིད་ཀྱི་མགོ་པར་བཞག་ན་དེ་ངའི་ཝ་ཚབ་མཐུད་ཤོག་དང་འགྲིག་གོ་རེད་ཟེར་དེ་ཡིན། ཨ་ནི་ངོ་དེབ་གི་སྒང་ཡོང་ན་འགྲིག་ནི་རེད། ང་འདི་ཁ་པར་ཡོང་གི་འདུག་ད་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་བྱེད་སྟངས་འདི་ཡིན་ནི་རེད་གོ། ཨ་གོ་གི་འདུག་འོ་དེ་ཡིན། རྣམ་པ་ཚང་མ་དེ་གི་ད་ངས་དེ་རིང་གི་བསམ་བཤད་རྒྱུ་གི་སྐད་ཆ་དེ་འདི་མོ་ཟིག་གི་མཇུག་སྒྲིལ་ཡ་ཡིན། དེ་གི་འདི་མོ་ཟིག་གི་མཚམས་འཇོག་ད་བཤད་ཀྱི་ན་མང་བོ་བཤད་ཀྱི་ཡོད་ནི་རེད། དེ་འདི་ད་ངས་ད་རེས་མཐའ་མ་དེ་ངས་ག་རེ་འབོད་སྐུལ་ཡེད་དགོས་ལབ་ན། ཨ་ནི་བོད་གཞུང་བདེ་སྲུང་ལས་ཁུངས་རྒྱ་རི་སྒྲོལ་མ་གིས་གཙོ་བྱས་པའི་ཨ་ནི་ལས་ཀྱི་སྣེ་འབོད་པ་ཡོངས་རྫོགས་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་སྐུ་སྲུང་སྐུ་སྒེར་ཡིག་ཚང་གི་སྐུ་སྲུང་གི་དྲུང་ཆེ་རྣམ་པ་ཡིན་ན་ད་གཟབ་གཟབ་གནང་རོགས་གྱིས་ཟེར་ཡིན། ཨ་ནི་ད་རེས་གི་ད་ལྟ་བོད་ཁ་ཤས་ཟེར་དེ་རྩ་བ་ཉིད་ནས་གཏམ་རྒྱུད་ཀྱི་མ་འདྲ་ཕུལ་ས་དང་དེ་འདྲའི་གི་ནང་ལ་མ་བཏང་རོགས་གནང་ལབ་ཡིན། ད་མྱི་དེ་འདྲའི་ཅིག་ལ་རྩ་བ་ཉིད་ནས་ཐོབ་ཐང་ཡོད་མ་རེད་ཟེར་ཡིན་ད། ཁོ་ད་འདི་ཁོ་ལབ་གི་འདུག་ཁོ་དར་འདྲ་འདྲ་འཁྲབ་དགོས་རེད་ཟེར་ནས་མྱི་གཅིག་གིས་ད་བླ་མ་ལ་བརྟན་བཞུགས་ཕུལ་གི་རེད་ད་ཕུལ་གི་མ་རེད། དེ་ང་ཚོ་སུ་གཅིག་གིས་བཤད་དགོས་ཡོད་མ་རེད། ད་ཁོ་ཁོ་རང་གི་ཁ་ནང་ནས་སོ་སོ་རང་ཉིད་ཀྱི་ཁ་གི་ནང་ཐོན་ནས་སྐད་ཆ་བཤད་དགོས་རེད་མ་གཏོགས་ང་ཅག་གིས་འདི་ཟེར་གི་ཡོད་མ་རེད། དེ་ཡིན་དུས་འདི་ངས་འདི་འབོད་སྐུལ་ཟིག་མྱི་ཆུང་ཆུང་གི་རེ་བ་ཟིག་བྱས་ནོ་དེ་ཡིན། དེ་གི་རྣམ་པ་ཚོ་ཚང་མ་ལ་ཨ་ནི་དེ་གམ་ཟིག་གི་ངས་འཇོག་གི་ཡིན། དེ་གི་ད་ལྟ་བར་དུ་ཐད་གཏོང་ནང་ཡང་ལྟ་ན་ཨ་ནི་རྒྱབ་སྐྱོར་ཡིན་ན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས། སྤྱིར་བཏང་གི་ང་འདི་ན་ཡོང་བཤད་ཡ་དེ་ངས་སུ་གཅིག་ལ་ངའི་སྐད་ཆ་བཤད་དེ་གོ་བ་གོ་བརྡ་ཨ་འཕྲོད་ད་ཕན་ཐོགས་ཡོད་ད་བསམ་ན་རྩ་བ་ཉིད་ནས་མིན། ད་ལྟ་དུས་རབས་21པ་དྲ་རྒྱ་གི་དུས་རབས་ཡིན་དུས་སོ་སོ་གི་སྐད་ཆ་དང་སོ་སོ་གི་སྐྱིད་པོ་ཡོད་ན་སྡུག་པོ་ཡོད་ན་ཡག་ག་ཡོད་ན་སྡུག་ག་ཡོད་ན་བཤད་ས་དེ་དྲ་རྒྱ་ཡིན་དུས་ང་རང་རང་ཉིད་ཀྱི་ང་རང་གི་བསམ་བློ་དེ་ང་དྲ་རྒྱ་ནང་བཤད་ན་ཡོང་ནི་ཡིན་མ་གཏོགས། གཞན་པ་ངའི་རྒྱབ་ལོགས་ལ་མྱི་གཅིག་གིས་ཀུན་སློང་ཡིད་བཞག་ནི་ཟིག་དང་མྱི་གཅིག་གིས་ཤོད་ཟེར་ནི་ཟིག་རྩ་བ་ཉིད་ནས་མ་རེད་ཟེར་རྒྱུ་ཡིན། རྒྱུ་མཚན་དེ་ཡིན། དེ་གི་གཅིག་ང་ཚོ་ལ་རྒྱུ་དཔལ་འབྱོར་ཟེར་ན་འདྲ་ཤེས་ཡོན་དང་ཆི་གོ་རྟོགས་རྒྱ་ཐམ་པ་ཆུང་ན་མྱི་ཟིག་གི་མཁོ་སྤྱོད་ཚ་རྩ་བ་ཉིད་ནས་འགྲོ་གི་མ་རེད་ཟེར་རྒྱུ་ཡིན། འོ་དེ་ཡིན། དེ་གི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་རྗེས་མ་ཚོ་ང་ཚོ་ཁོམ་དུས་མཇལ་ཡོང་ཟེར་རྒྱུ་དེ་ཡིན། བཀྲ་ཤིས་བདེ་ལེགས་ཚང་མ།